ཐམས་ཅད་ལ་ཁམས་བཟང་ཞུ། དེ་ནས་དེ་རིང་ང་ཅག་གི་བླ་རུང་སྒར་གྱི་2025ལོའི་རྒྱལ་སྤྱིའི་དཔེ་ཀློག་གི་ཉིན་མོ་ལ་དེ་ནས་རྣམ་པ་ཐམས་ཅད་ཀྱིས་དཔེ་ཀློག་བྱེད་ཀྱི་སྐོར་ལ་བགྲོ་གླེང་འོ་དེ་མོ་ཟིག་ཏུ་སྤེལ་གྱི་དེ་ནས་དེ་ད་དེ་འཆར་གཞི་དེ་འདྲ་ཟིག་རེད། དེ་ནས་དེ་ཡིན་ན་ད་ཧ་ཅང་གི་ད་ཡག་གི་ད་ང་ཅག་གི་སྤྱིར་བཏང་ནང་པ་སངས་རྒྱས་པ་ཟིག་ཡིན་དུས་དེ་ད་ནང་པ་སངས་རྒྱས་པའི་ད་དུས་ཆེན་ཐམས་ཅད་པོའི་ནང་ལ་ཡང་བྱེད་སྒོ་འདྲ་སྤེལ་ཏེ་ནས་ད་བྱ་བ་འདྲ་སྒྲུབ། དེ་རིགས་ཀྱི་ད་ཧ་ཅང་གི་ད་གལ་ཆེན་པོ་རིགས་གཅིག་རེད། དེ་ནས་གཉིས་དུ་ད་དཔེར་ན་རྒྱལ་སྤྱིའི་དཔེ་ཀློག་གི་ཉིན་མོ་རྒྱུ་འདི་འདྲ་འདྲ། དཀར་ཟས་ཀྱི་ཉིན་མོ་རྒྱུ་འདི་འདྲ་འདྲ། དེ་ནས་ད་རེས་ད་འདི་ཕ་སྐད་ཀྱི་ཉིན་མོ་རྒྱུ་འདྲ་འདི་ཞིག་གི་སྐོར་བ་ཡང་ཧ་ཅང་མང་ཟིག་ཡོད་རེད། དེ་ཚོའི་སྐོར་བ་ད་ཡང་འཛམ་བུ་གླིང་གི་ཆོས་ལུགས་གཞན་པ་དེ་མོ་ད་ཅང་མ་འདྲེས་ནས་ད་འགྲོ་བ་མིའི་རིགས་ཀྱི་ད་སྤྱི་ཁྱབ་ཀྱི་ད་དེ་དུས་ཆེན་དེ་མོ་ལ་ད་གཏན་འཁེལ་ཡོད་རེད། ད་གཏན་འཁེལ་ཡོད་དགོས་པའི་རྒྱུ་མཚན་དུ་ཉི་མ་དེ་དང་དེའི་ནང་ལ། ད་ལྟ་བུ་བྱ་བ་གང་དང་གང་ཟིག་ཡིན་ན་བྱ་བ་དེ་ལ་ཐམས་ཅད་ཀྱིས་ད་མཐོང་ཆེན་གྱིས་ད་དཔེར་ན་དེ་རིང་གི་ཉི་མ་འདྲ་ཟིག་ཡིན་ན་གཙོ་བོ་དེ་ནི་དཔེ་ཀློག་དེ་ལ་ད་འཛམ་བུ་གླིང་གི་མི་ཐམས་ཅད་ཀྱིས་ནི་ད་འདི་ཐམས་ཅད་ཀྱིས་ནི་ད་དེ་ལ་འབད་བརྩོན་བྱེད་ཀྱི་དེ་འདུག་དེ་དཔེ་ཆ་ཟིག་ད་པར་སྐྲུན་བྱས་ནི་ཡིན་ན་དཔེ་ཆ་དེ་ལ་ཁིར་གི་པར་དབང་ཡོད་ནི་རེད། ད་པར་དབང་དེ་ད་དེ་མཁས་པ་སུ་དང་སུ་ཟིག་ཡིན་ན་ཁིར་གི་དཀའ་ལས་མང་པོ་བརྒྱབ་ནས་དེ་ནས་ད་དཔེ་ཆ་དེ་ད་པར་སྐྲུན་ནས་ད་དེ་རིགས་ཡོང་ནི་ཡིན་དུས། དེ་པར་དབང་དེ་ལ་ཡིན་གཅིག་མིན་གཅིག་གི་ནི་ད་འདི་སུ་དང་སུ་ཟིག་གི་ནང་ནས་ད་དེ་ལ་ད་བརྩི་འཇོག་ད་ཡེད་དགོས་ནི་ད་དེ་མོ་ཟིག་ཡིན་ནི་རེད། ནི་མི་ད་མ་ཡིན་པར་ད་གཞན་གི་ད་པར་དབང་ལ་འོ་ད་ང་ཅག་གི་པར་སློག་རྒྱབ་དེ་འདྲ་ད་དཔེ་རྟགས་མེད་པ་ད་པར་དབང་བརྐུས་དེ་རེད་འདུག་ད་ཧ་ཅང་གི་ད་བྱ་བ་སྡུག་པོ་ཟིག་བྱུང་ནི་རེད། ད་དེ་མོ་ཐམས་ཅད་པོའི་དོན་དག་ལ། དེ་ནས་ད་དུས་ཆེན་འདི་འདྲ་ཟིག་དེ་ནས་གཏན་འཁེལ་བྱས་ཡོད་ནི་རེད། དེ་ཡོད་ན་ཉི་མ་དེའི་ནང་ལ་ད་ང་ཅག་གི་ཡང་ད་འདི་ཆོས་ལུགས་དམིགས་བསལ་བ་ཟིག་ད་དེ་ནས་ཅིག་ད་འཛམ་བུ་གླིང་གི་སྤྱི་དོན་དམིགས་བསལ་བ་དེ་མོ་ཟིག་གི་དོན་དག་མ་ཡིན། འགྲོ་བ་མིའི་སྤྱིའི་རིགས་གི་དེ་མོ་དུས་ཆེན་ཡིན་དུས་དུས་ཆེན་དེའི་ནང་ལ་ཡང་ང་ཅག་གི་ཡང་དེ་དག་ཐམས་ཅད་པོ་ལ་ནི་ཡང་དེ་དང་བསྟུན་ནས་ད་ཁ་ཚང་ལ་ནི་ད་གོ་བརྡ་རེ་སྤྲད་དེ་ཡིན་ན་ཧ་ཅང་གི་ད་ཡག་གི། དེ་ཡིན་དུས་མ་འོངས་པ་ལ་ཡང་མུ་མཐུད་ནས་འདི་འདྲ་བྱེད་ཐུབ་ན་ཧ་ཅང་ཡག་པོ་རེད་ཟེར་གྱི་དོན་དག་དང་པོ་དེ་ཡིན། དེ་ནས་དོན་དག་གཉིས་པ་དེ་ད་འདིའི་དཔེ་ཀློག་དེ་ཡིན་ན་ད་སྤྱིར་བཏང་གི་ད་ཧ་ཅང་གི་ནི་ད་གལ་ཆེན་པོ་ཟིག་རེད། ད་རྣམ་པ་ཐམས་ཅད་དེ་རིང་འདི་ན་ཡོད་ནི་ཐམས་ཅད་པོ་བླ་རུང་སྒར་གི་དེ་ནས་ད་མཁན་པོ་དང་མཁས་པ་དེ་མོ་ཏག་ཏག་ཡིན་དུས་ད་དེའི་ནང་ལ་ད་ཅིག་བཤད་མི་དགོས་གི། ད་ནི་ད་འདི་ནས་བརྒྱུད་ནས་ཧ་ར་ད་ཚང་མ་གོ་སོང་ན་ད་བཟང་གི། ད་རྒྱུ་མཚན་དེ་ཡིན། ད་དེ་ང་ཅག་གི་ནང་ནས་ཐམས་ཅད་པོ་ནི་ད་དཔེ་ཀློག་བྱས་ནས་མི་ཚེ་གཅིག་ཏུ་ཕལ་ཆེར་དེ་ནས་ད་འགྲོ་བོ་ནི་དེ་མོ་ཏག་ཏག་རེད། ད་དེའི་ནང་ལ་ཡོང་ནས་ད་དེ་རིང་གསར་གི་དཔེ་ཀློག་གལ་ཆེ་ཚུལ་ཟིག་ད་སེར་གཅིག་ལ་ད་བཤད་དགོས་ནི་མ་རེད། དེ་མོ་རེད། ད་ཡིན་ནའང་ད་ད་རུང་ཅིག་ད་གོ་རྟོགས་མ་སད་དེ་ད་འོ་ནི་ར་དེ་མོ་ཡང་ད་ཧ་ཅང་གི་ད་མང་པོ་རེད། ནི་དེ་ཡིན་དུས་དེ་དཔེ་ཀློག་བྱེད་རྒྱུ་དེ་ད་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་ཧ་ར་ད་སྦྲགས་རྒྱུ་དེ་ཚོ་ད་དེ་གལ་ཆེ་གི། དེ་རེད། ད་དེའི་ནང་ནས་ད་དཔེར་ན་ད་བན་དེ་ཟིག་ཡིན་ན་ད་དཔེ་བཞག་ན་ང་ཅག་གི་དེ་རིང་གི་ཉི་མ་འདི་ལ་ད་བཞུགས་ཡོང་མཁན་ཚང་མ་འདྲ་ཟིག་ཡིན་ན་གཙོ་བོ་ད་ནི་ད་གཞུང་ཆེན་བཀའ་པོད་ལྔ། དེ་ནས་ད་མདོ་སྔགས་ཀྱི་ད་རྒྱུད་སྡེ། ད་འདི་མོ་ཐམས་ཅད་པོ་ལ་ད་དཔེ་ཀློག་བྱས་ན་མ་གཏོགས་པ་གཞན་པའི་སྐོར་ལ་ད་དཔེ་ཀློག་ཆེན་པོ་ཆེན་པོ་ད་བྱེད་ནི་མི་བྱེད་ནི་རྣམ་པ་སྣ་ཚོགས་པ་ཟིག་ཡོད་ཀྱི་རེད་ད། དེ་རེད། ད་ཡིན་ནའང་དེ་སྤྱི་ཚོགས་ཀྱི་ཐོག་ནས་ད་ཚང་མ་གི་དེ་ལྟ་བུའི་ད་གཞུང་ཟིག་ལ་ད་དཔེ་ཀློག་བྱེད་དགོས་ན་ཡང་ད་དཔེ་ཀློག་བྱེད་ཐུབ་གི་ཡོད་ནི་མ་རེད། དེ་ཡིན་དུས། དེ་ལ་ང་ཅག་གི་ཡིན་གཅིག་མིན་གཅིག་གི་ད་བསམ་བློ་བཏང་དགོས། དཔེར་ན་བྱིས་པ་ཟིག་ཡིན་ན་བྱིས་པ་ལ་ད་དཔེ་ཀློག་བྱེད་ཀྱི་ད་སྐོར་དེ་ཆི་མོ་ཟིག་དགོས། ད་གང་འདྲ་བྱས་ན་དགའ། དེ་ནས་ན་གཞོན་ཟིག་དེ་ཡིན་ན་ཡང་ད་ན་གཞོན་གི་ད་སྐོར་ལ་ནི་ད་དཔེ་ཀློག་བྱེད་ཀྱི་ད་གང་འདྲ་དགོས། དེ་འདྲ་བ་ཟིག་གི་ནི་ད་མང་ཚོགས་ཟིག་དེ་ཡིན་ན་ད་མང་ཚོགས་ད་ཆོས་དད་མང་ཚོགས་ཟིག་ཡིན་ན་དད་པ་ཡོད་ས་ཟིག་ན་ད་ང་ཚོ་བོད་གི་ནང་ལ་ད་ལྟ་དད་པ་མེད་ཚང་ཟིག་ད་ཆེན་པོ་མེད་གི། ད་དད་པ་ཡོད་ས་ཟིག་ཡིན་ན་ད་དེ་ལ། དཔེ་ཀློག་ཡེད་རྒྱུ་ལ་ད་ཆ་རྐྱེན་ཆི་འདྲ་བྱེད་དགོས། གོ་བརྡ་གང་འདྲ་ད་སྤྲད་དགོས། གོ་རྟོགས་ཆི་འདྲ་བྱས་ནས་ད་སད་དུ་འཇུག་དགོས། དེ་དང་ནི་ད་དེ་འདྲ་བ་ཟིག་གི་ཡང་སྒར་གི་ཟིག་ཡིན་ནའང་ད་དེ་ལ་ནི་ད་གང་འདྲ་བྱས་ནས་ད་དཔེ་ཀློག་བྱེད་ཀྱི་ཆ་རྐྱེན་བསྐྲུན་དགོས། ད་དེ་གཙོ་བོ་གི་སྐོར་དེ་ལ་བསམ་བློ་གཏང་དགོས་གི་ཟེར། དེ་ཡིན་དུས་དང་པོ་དཔེ་ཀློག་བྱེད་ཀྱི་ཆ་རྐྱེན་གཙོ་བོ་ངོ་མ་བོ་ད་ཡི་གེ་ཤེས་དགོས་ནི་རེད། དེ་ཡིན་ན་ང་ཅག་གི་ད་བོད་གི་མང་ཚོགས་ཀྱི་ནང་ལ་ད་ཡི་གེ་མ་ཤེས་མཁན་ཧ་ཅང་ཙམ་མང་ནི་རེད། ཧ་ཅང་མང་ན་དེ་ནས་དེ་དག་ལ་དེ་ནས་ད་ཡིག་རྨོངས་ཐོག་མར་སེལ་གྱི་ད་དཔེ་ཀློག་གི་ད་སྔོན་འགྲོའི་ཆ་རྐྱེན་ངོ་མ་རེད་མ་གཏོགས་པ་ནི་ད་ཡི་གེ་མ་ཤེས་ན་ད་དཔེ་ཀློག་ཡེད་ཁ་མ་ཡིན་གི། དེ་ཡིན་ན་ད་ཡིག་རྨོངས་ད་སེལ་གྱི་ད། ད་ནི་ད་དཔེར་ན་དམངས་ཁྲོད་ཀྱི་ནི་ད་རྩོམ་རིག་དེ་ལ་ཧ་ཅང་གི་ཐམས་ཅད་པོ་ནི་ད་མཐོང་ཆེན་བྱེད་རྒྱུ་བོ་ད་གལ་ཆེན་རེད། ད་ང་ཅག་གི་དཔེ་ཆ་བ་ཟིག་ཡིན་ན་དམངས་ཁྲོད་ཀྱི་རྩོམ་རིག་ད་འདི་མོ་ད་ཅིག་མཐོང་ཆེན་བྱེད་ནི་མ་རེད། གཙོ་བོ་ད་ནི་ད་གཞུང་ཟབ་མོ་ད་ཅིག་ལུང་རིགས་རྒྱ་ཆེན་པོ་ཡོད་ས་ དེ་མོ་དེ་ལ་དག་མོས་པ་ཡོད་ནི་རེད་མ་གཏོགས་པ། དམངས་ཁྲོད་ཀྱི་དག་ད་ཅིག་དག་གཏམ་རྒྱུད་ཅིག་དག་དེ་མོ་སྐོར་འདྲ་མི་འདྲ་དེ་ལ་མང་ཆེ་བ་དེ་དག་ད་འདི་མོས་པ་ཡོད་ནི་མ་རེད། ད་ལྟ་རང་མོས་པ་མེད་ན་ཡང་གཞན་ལ་ཧ་ཅང་དག་མཁོ་བ་ཡིན་དུས་དེ་དག་དམངས་ཁྲོད་ཀྱི་དག་རྩོམ་རིག་དང་དེ་ཚོ་ལ་དག་ད་ཡང་མཐོང་ཆེན་བྱས་ནས་ནི་དག་དེ་ཚོ་ཡང་དག་དར་སྤེལ་བྱེད་ཀྱི་ད་དེ་ཚོ་དག་ཚང་མ་འགོ་ཚུགས་ནས་དག་དམངས་ཁྲོད་ལ་དག་བྱ་བ་དེ་དག་སྤེལ་དགོས་གི་དག་ད། དཔེར་ན་དེ་རིང་གི་ཉི་མ་ལྟ་བུའི་དག་བྱེད་སྒོ་འདི་མོ་དེ་ལ་ཆི་ཟེར་གི་རེད་ཟེར་བ་ཡིན་ན། ང་ཅག་གི་དག་སློབ་གསོ་དག་ཁོངས་གཏོགས་ཟིག་རེད། དག་སློབ་གསོ་རྣམ་པ་གསུམ་ཟེར་ཡི། གཅིག་ནི་ཁྱིམ་ཚང་གི་དག་སློབ་གསོ་དང་། གཉིས་ནི་དག་ད་སློབ་གྲྭ་གི་སློབ་གསོ། གསུམ་ནི་སྤྱི་ཚོགས་ཀྱི་སློབ་གསོ་ཟེར། གསུམ་པོ་ནི་ནང་ནས་དེ་རིང་གི་ང་ཅག་གི་བྱེད་སྒོ་ལྟ་བུ་འདི་ལ་དག་སྤྱི་ཚོགས་ཀྱི་སློབ་གསོ་ཟེར་གི་རེད། དག་ད་གཅིག་ནི་དཔེ་མཛོད་ཁང་འདི་དག་སྤྱི་ཚོགས་ཀྱི་སློབ་གསོ་གི་ཆ་རྐྱེན་ཧ་ཅང་ཆེན་པོ་གཅིག་རེད། དག་གཉིས་ནས་ནི་དག་ད་རེད། དེའི་ནང་ནས་དག་ད་བྱེད་སྒོ་འདི་ལྟ་བུ་དག་སྤེལ་རྒྱུ་དང་འདི་ཚོ་ཚང་མ་དག་སྤྱི་ཚོགས་ཀྱི་སློབ་གསོ་ཟེར་གྱི། དེའི་ནང་ལ་ད་རེད། དེའི་ཁོངས་སུ་གཏོགས་གོ་ནི་རེད། ད་ཁ་རྩང་དེ་རིང་གི་ཟེར་སྟངས་ཡིན་ན། དེ་ཡིན་དུས་དག་ད་སློབ་གསོ་དག་ཧ་ཅང་དག་གལ་ཆེན་པོ་ཡིན་དུས། དེ་ནས་རྣམ་པ་ཐམས་ཅད་པོ་ནི་དེའི་ཐོག་ལ་དག་ད་ཕན་ཆོད་ནས་དཔེ་ཀློག་བྱེད་རྒྱུ་དེ་དག་ད་གལ་ཆེན་པོ་རེད། འཛམ་བུ་གླིང་གི་ཐོག་ནས་དག་བཤད་ནས་ན་དག་འཛམ་བུ་གླིང་གི་མི་རིགས་སོ་སོ་ལ་དག་ད་དཔེ་ཀློག་བྱེད་རྒྱུ་ལ་དགའ་མི་དགའ་བའི་གོ་རིམ་ཟིག་བསྒྲིགས་བཞག་ཡོད་ནི་རེད། ཡོད་ནི་རེད། ད་ནི་དག་ད་ང་ཅག་གི་བོད་འདྲ་ཡིན་ན་དག་ཆུང་ཆུང་ཡིན་པའི་སྟབས་ཀྱིས་ནི་དག་དེའི་ནང་དག་ད་རུང་ཅང་དག་མཐོང་ཡོད་ནི་མ་རེད། དག་དཔེར་ན་ཀྲུང་གོ་རྒྱལ་ཁབ་ཀྱི་རྒྱ་མི་རིགས་འདྲ་ཡིན་ན་ཧ་ཅང་གི་དག་དཔེ་ཀློག་ལ་མི་དགའ་ནི་ཟིག་འདྲ་བཞག་བཞག་ཡོད་ནི་རེད། དག་ད་དེ་ཡིན་ནི་ཡིན་ན་མིན་ནི་ཡིན་ན་དག་ང་ཅག་གིས་ཟེར་ཤེས་ནི་མ་རེད། གང་ལྟར་རུང་དག་ད་འཛམ་བུ་གླིང་གི་ལྟ་ལུགས་རེད། དག་དེ་རིགས་བཞག་ཡོད་ནི་རེད། དེ་འདི་དག་ད་དཔེ་ཀློག་ལ་མི་དགའ་བའི་མི་རིགས་ཟིག་རེད། དེ་དཔེ་ཀློག་ལ་དག་དགའ་བའི་མི་རིགས་དེ་གང་རེད་ཟེར་ན། ད་ལྟ་གོང་ནས་མར་དང་པོ་གཉིས་པ་གསུམ་པ་བཞི་པ་དེ་རིགས་བསྒྲིགས་བཞག་ཡོད་ནི་རེད། ད་ང་ཅག་གི་བོད་འདྲ་ཟིག་ཡིན་ན་ངོ་མ་ཟིག་དག་ཅིག་དག་ལྟ་རྒྱུ་ཟིག་དེ་ཡིན་ན་དག་ད་གྲྭ་བ་གི་སྐོར་དུ་དག་དཔེ་ཀློག་ཡིན་ནི་རེད་མ་གཏོགས་པ། དག་མང་ཚོགས་ཀྱི་ནང་ལ་དག་དེ་ཡོང་ནས་ན་དཔེ་ཀློག་གི་དག་ཨང་གྲངས་དེ་རིགས་བསྒྲིགས་འོང་ན་ཆེན་པོ་ཟིག་གི་གྲྭ་བ་ཅིག་ཐོབ་ཡོད་ཀྱི་མ་རེད། འོ་དག་ཆེན་པོ་ཟིག་གི་གྲྭ་བ་ཅིག་དག་ཐོབ་ཡོད་ཀྱི་མ་རེད། དག་དེ་ཡིན་ན་ནི། དེའི་ཐོག་ལ་དག་རྣམ་པ་ཐམས་ཅད་པོ་ནི་དག་དེ་ཡི་ཁྱེར་བ་ཧ་ཅང་ནི་དཔེ་ཀློག་ཡེད་ཀྱི་དེ་ནི་དག་ད་ཐམས་ཅད་པོ་ནི་རྒྱབ་སྐྱོར་ཡེད་ཧ་ཟིག་ཡེད་ཀྱི་དག་གལ་ཆེ་རུང་། མཁན་པོ་རྣམ་པ་གི་དེ་ནི་དག་གཙོ་བོ་དག་ནི་དག་དཔེར་ན་བྱིས་པ་དཔེ་ཀློག་ཡེད་ཀྱི་སྐོར་དང་དག་དེ་འདྲ་བ་ཟིག་གི་ན་གཞོན་གི་དཔེ་ཀློག་དེ་ཐུགས་ཁུར་མཛད་དགོས་དུ་ཆི་རེད་ཟེར་ན་ང་ཅག་སྐད་ཡིག་དང་འབྲེལ་བ་ཡོད་གི་དག་དེ་མོ་རེད། དག་དེ་ཟིག་གི་ནི་སྤྱིར་དཔེ་ཀློག་དེ་གལ་ཆེན་པོ་རེད་ཟེར། ད་དེའི་སྐོར་ལ་མང་པོ་ཟིག་མི་ཤེས། རྣམ་པ་ཐམས་ཅད་པོ་མཁྱེན་བཞིན་པ་དེ་རེད། དེ་ནས་དག་དཔེ་ཀློག་དེ་ལ་དག་རིགས་དབྱེ་ན་ཁ་རྩང་དེ་རིང་གཉིས་བྱེད་དགོས་ནི་རེད། གཅིག་ཏུ་ཆི་ཟེར་ན་སློབ་སྦྱོང་གི་ཆེད་དུ་བྱས་པའི་དག་དཔེ་ཀློག་ཟེར། ད་ང་ཅག་གིས་ནི་དག་ད་རེས་དག་ཆོས་དང་འཇིག་རྟེན་གྱི་ནི་རིག་གནས་གང་ཟིག་རིག་གཞུང་གང་རུང་ཟིག་དག་ཤེས་པར་བྱ་བའི་ཕྱིར་དུ་དཔེ་ཀློག་ཡིན་ནོ་ཅན་པོ་དེ་ལ་དག་སློབ་སྦྱོང་གི་དཔེ་ཀློག་ཟེར། དེ་ནས་གཉིས་པ་དེ་སྤྲོ་སྐྱིད་ཀྱི་དག་དཔེ་ཀློག་ཟེར། དག་སྤྲོ་སྐྱིད་ཀྱི་དཔེ་ཀློག་ཟེར་གྱི་དོན་དག་ད་དཔེ་ཆ་ལྟ་ནི་དགའ་ནི་ཡི་གེ་ལྟ་ནི་དགའ་ནི་དེ་བྱ་ག་ཁི་ཅིག་ཟིག་ཁོམ་བཞག་ནི་ཡིན་ན་ནི་དག་ད། ཁིར་གི་དཔེ་ཆ་ཟིག་དག་དེ་ཡི་ད་ནི་ད་དཔེ་བཞག་ན་ང་ཅག་གི་བོད་སྐད་ན་གེ་སར་གི་སྒྲུང་འདྲ་དག་ལྟ་རྒྱུ། དེ་འཛམ་བུ་གླིང་གི་ཐོག་ན་ནི་དེ་མོ་གི་དག་རྩོམ་རིག་དང་སྒྲུང་དེ་མོ་གྲགས་ཅན་ཧ་ལས་པ་མང་ནི་རེད། དག་དེ་མོ་ཆ་ག་རང་རང་གི་དེ་ཡི་དེ་རིང་ནས་ན་མི་མང་བོ་ཟིག་གི་ནི་དག་ད་ཅིག་དག་ལག་འཕྲིན་ལྟ་རྒྱུ་འདྲ་ད་བརྙན་འཕྲིན་ལྟ་རྒྱུ་འདྲ་འདི་མོ་འདི་མི་དགའ་ཡི། དཔེ་ཆ་དེ་ན་དེའི་ནང་ནས་སྤྲོ་བ་ཧ་ཅང་གི་རྒྱ་ཆེན་པོ་ཡོང་གི་ཡོད་ནི་རེད། དག་དེ་ཅན་པོ་དེ་ད་ལྟ་རེད། དག་ད་ང་ཅག་གི་བོད་འདྲ་ཟིག་ན་དཔེ་མཚོན་གང་རེད་ཟེར་ནས་ན་དག་གེ་སར་གི་སྒྲུང་ལ་སོགས་པ། དག་གེ་སར་གི་སྒྲུང་མི་རོ་རྩེ་སྒྲུང་ལ་སོགས་པ་དེ་མོ་དེ་དག་ལྟ་རྒྱུ་དེ་རེད། དེ་ནས་དག་དེ་ཡིན་དུས་དག་ད་དེ་ཡང་ཧ་ཅང་གི་གལ་ཆེན་པོ་ཟིག་རེད། ད་ནི་ད་དེའི་སྐོར་དེ་ལ་ཡང་ང་ཅག་གི་དག་བོད་ལ་དག་ཡང་མང་མང་གི་དག་ད་སྒྲུང་གི་སྐོར་དེ་ཧ་ཅང་གི་དག་མང་གི་རེད། མང་གི་ད་དག་སྒྲུང་དེ་ཚང་མ་ཉམས་འགྱོ་བོ་ནི་རེད། དག་ད་ཉམས་མེད་ད་ནི་དག་ད་ཚང་མ་མེད་པ་རུ་འགྱོ་བ་གི་དག་ད་ང་ཚོས་ལོ་ལྔ་དྲུག་ཟིག་གི་ནང་ལ་བརྩོན་པ་ཞིག་ཡིས་ཀྱང་འོ་ད་ནི་བོད་ཀྱི་མདོ་དབུས་ཁམས་གསུམ་གི་ནི་དག་ད་རྒད་པོ་རྒད་མོ་རྒན་རྒས་ཅིག་གི་སྒྲུང་བཤད་ཆེན་ཐམས་ཅད་པོ་དག་སྒྲུང་བཤད་སྐབས་ཤིག་སྒྲ་ཐོག་ལ་ཕབ། དེ་འདྲའི་དག་ཡི་གེ་ཕབ་ནས་དག་སྒྲུང་དག་དམངས་ཁྲོད་ཀྱི་སྒྲུང་དག་4000། དེ་རིགས་སུ་དག་ད་རེས་དག་ད་འདི་ཡིག་ཐོག་ལ་ཕབ་ཡོད། དག་ཡིན་ན་དག་དེའི་ནང་ན་ད་མགོ་མ་ཚང་ན་རྔ་མ་མ་ཚང་ན་ཡང་ཅི་ཡོད་བསྡུས་སོང་ནི་ད་དེ་མོ་ཡག་གི་དག་ཚང་མ་དག་ད་དག་ཕར་ཚུར་དག་ཞུ་དག་བྱས་ཚར་བའི་རྗེས་ནས་ཕལ་ཆེར་དག་ད་2000་ད་དག་དེ་མོ་ཟིག་དག་ཡོད་གི། དག་ད་རུང་བོད་གི་ནང་ལ་དེ་ལྟ་བུའི་ནི་དག་སྒྲུང་གི་སྐོར་དུ་ཧ་ཅང་གི་དག་ད་སྒྲུང་ཡག་པ་ད་དེའི་ནང་ན་ཆོས་དང་འཇིག་རྟེན་གྱི་བྱ་བ་ཧ་ཅང་མང་བོ་ཡོད་ས་དག་ཡོད་གི། ཡོད་ན་དེ་ཚོ་ཡིན་ན་ད་ང་ཅག་གི་ས་ཆ་འདི་འདྲ་ས་ཕྱོགས་སྣ་ཚོགས་ཀྱི་དག་མི་ཡོད་དུས་དེ། དེ་ནས་དག་ད་ཁ་སང་དེ་རིང་ལ་ཧ་ཅང་གི་ལས་སླ་པོ་རེད། ཅང་མྱི་ཟིག་འགྲོ་གི་མི་དགོས། གཅིག་ག་དགོས་ཡ་ཡིས་དག་སྒྲ་ལེན་ག་བཞིན་ན། དེ་ལ་ཁྱེད་རྣམ་པས་མཐོང་ཆེན་ཟིག་བྱེད་རོགས་གྱིས། དག་དེ་སྤྲོ་སྐྱིད་ཀྱི་དག་ད་རང་བཞིན་ཅན་གྱི་དག་ད་དཔེ་ཀློག་ཟིག་གི་དེ་རེད། དཔེར་ན་མི་རོ་རྩེ་སྒྲུང་ལྟ་བུ་དེ་རེད། ད་མི་རོ་རྩེ་སྒྲུང་གྲགས་ཆེ་ནི་རེད། ད་ཡིན་ན་དེའི་ནང་ལ་ཡོད་ཀྱི་དེ་འདྲ་དག་སྒྲུང་མང་བོ་ཟིག་དག་མེད་གི། དག་དེ་ད་དེ་མ་ཡིན་པའི་དག་དམངས་ཁྲོད་ན་སྒྲུང་ཧ་ཅང་གི་དག་མང་གི། དེ་མོ་ཟིག་ཡིན་དུས་དེ་དག་ཁྱེད་རྣམ་པ་ཡང་དེའི་ཐོག་ལ་དག་དེ་ཐུགས་ཁུར་ཟིག་བཞེས་ཁྱེར་འོང་ད་ནི་དག་དེ་དཔེ་ཀློག་དེ་ཡང་དཔེ་ཀློག་གི་ཆ་རྐྱེན་ཧ་ཅང་གི་ཆེན་པོ་ཟིག་རེད། དག་དེ་ན་ད་དག་དཔེར་ན་ད་ལོ་10་ཁ་20་དེ་མོ་ཟིག་གི་སོང་བའི་རྗེས་ནས་ ད་དུས་ཚོད་སྐོར་བ་དེ་རྩ་བ་ནས་གཞི་ནས་དེ་ད་མེད་རྒྱུ་ཡི་དེ་མོ་ཡིན་ས་རེད། དེ་ད་ང་ཤེས་གི་ཡིན་ཉི་ད་ལོ་6789ཟིག་གི་རིང་ང་དེ་ལས་ཡི་དེ་རིགས་ཡིན་ནི་ཡིན། ད་ཅུང་ཟད་ཙི་ལས་རྒྱུ་ཕྱི་སོང་ཟིག་ཁི་ཞིག་ཟིག་ད་ལོ་སྔ་ན་དེ་རིགས་ཀྱང་ནི་དེ་ད་ལས་རྒྱུ་ཟིག་ཡོད་གི། ད་ནི་དེ་ད་དུས་ཚོད་སྐོར་དེ་ལ་ད་ང་ཤེས་གི་དཔེ་ཆ་བ་འདི་ནི་དེ་དཀར་པོར་ང་ཏག་ཏག་དེ་ཁྱེད་ཤེས་གི་དེ་རིང་འདིར་འདི་ན་དབུ་མ་དང་སེམས་ཙམ་པ་གཉིས་ཀྱིས་དེ་རྩོད་པ་རྒྱག་བྱ་གི་དེ་ད། དེ་མོ་ཏག་ཏག་སྔ་ནས་ད་གི་བར་དུ་དེ་མོ་ཏག་ཏག་ལས་ཡོང་གི། ད་འབྲེལ་བ་དེ་བཟང་གི། དེ་རྒྱུ་རེད་བཟང་གི། ཡིན་ན་དེ་རིང་ཁྱེད་རྣམ་པས་དེ་གི་ད་རེས་དེ་དཔེ་ཀློག་དང་ཞིག་གི་བཀའ་ཆོས་ལ་དཔེ་ཀློག་དགོས། འདིའི་ནང་ནས་གཙོ་བོ་དེ་མདོ་སྡེ་ལང་ཀར་གཤེགས་པ་དང་མདོ་སྡེ་དགོངས་པ་ངེས་འགྲེལ་གཉིས་ཀྱི་ཁོ་རང་རང་གི་དགོངས་པ་དེ་དབུ་མ་རེད་ད་སེམས་ཙམ་རེད། དེ་ལན་ཙིག་ཁྱེར་ཤོག་ཁྱེད་རྣམ་པས་དེ་མ་ཡིག་ཆ་ག་ཟེར་རིགས་མང་ནི་རེད། དེ་ཟེར་རིགས་མང་གི། ད་དེ་ང་ཞིག་གི་ད་དཔེར་ན་ད་རེས་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་རོང་ཀློང་དང་རོང་ཀློང་དང་གཉིས་དང་བླ་མ་མི་ཕམ་ལ་སོགས་པའི་དགོངས་པའི་དབང་དུ་བྱས་ན། རེད་ཨ། ད་རེས་མདོ་སྡེ་དགོངས་པ་ངེས་འགྲེལ་ཁོ་རང་དུ་ཆི་ཟིག་རེད། དེ་དབུ་མ་ཟིག་རེད། དེ་ད་རེས་དེ་སེམས་ཙམ་ཟིག་རེད། དེ་རེད། དེ་ནས་དེ་ད་རེས་མདོ་སྡེ་ལང་ཀར་གཤེགས་པ་དེ་ཁོ་རང་དུ་དབུ་མ་ཟིག་ད་སེམས་ཙམ་ཟིག་རེད། དེ་ང་ཞིག་གི་བོད་གི་བཤད་ལུགས་མང་གི། ད་དེ་ཟིག་ཡིན་གཅིག་མིན་གཅིག་དེ་ཉི་མ་ཁ་ཤས་ཀྱི་ནང་ལན་ཟིག་ཁྱེར་ཤོག་རྣམ་པ་ཚོ་རེད། དེ་མ་གཏོགས་པ་ད་ང་ཞིག་གི་དེ་གཏམ་རྒྱུད་ཞིག་གི་ནང་ན་བྲིས་ནི་རབ་རློན་གི་ནང་ན་ཅིག་ཅིག་ཅིག་དགའ་རློན་གི་ནང་ན་ཅིག་ཅིག་ཅིག་མོ་བྲིས་ཡ་གི། ད་ནི་ད་དེ་ཚོ་ད་ང་ཞིག་གི་དེ་ད་ང་ཡན་ཆོད་དེ་རེད། ཁ་རྩང་གི་ཐང་ཆེན་ཞུ་ནི་ར་ཟིག་ཡིན་ནི་རེད། དེ་ཟུ་ན་ཙིག་གི་དེ་ཆུ་ན་ཙིག་གི་དེ་རེད། ད་ང་དེ་མོ་རེད་རྒྱུ་རེད། དེ་ཚོའི་སྐོར་དུ་ངས་རང་ཞོར་ར་བཤད་ནི་རེད། དེ་ཡིན། དེ་ནས་ད་དེ་རིང་དེ་དཔེ་ཀློག་གི་ཉིན་མོ་འདི་ལ་ནི་དེ་དཔེ་ཀློག་ཧ་ཅང་དེ་གལ་ཆེན་པོ་ཡིན་ལུགས་དེ་དེ་ཙམ་གྱིས། དེ་ནས་འོག་ཏུ་དེ་ང་རང་གི་ནི་དེ་དཔེ་ཀློག་གི་དེ་ཉམས་མྱོང་ཅན་ཟིག་ཁྱེད་རྣམ་པ་ལ་དེ་གཞི་ནས་ཡ་འདི་མོ་མཁན་པོ་ཏག་ཏག་གི་དེ་སྐུ་མདུན་ན་ནི་དེ་ཞིབ་མོ་གི་ཏག་ཏག་ད་འདི་ཡིན། ད་ནི་དེ་ད་ཡིན་ན་ངོ་གདོང་ཐུག་པོ་ཡི་ཁྱེར་འོང་ད་ནི་དེ་ཆ་ག་ཅིག་དེ་སྟོན་དེ་ར་ང་རང་བླ་རུང་སྒར་ལ་མ་ཡོང་བའི་གོང་དུ་དེ་དཔེ་ཀློག་དེ་ཆོས་ཡིན་ནི་དེ་ཅན་པོ་ཡོང་ཚར་བའི་རྗེས་ནས་ངི་ཆ་ག་ཚང་མ་འདྲ་འདྲ་ཡིན་ནི་རེད། དེ་ཁྱད་པར་ཅང་དེའི་ནང་ན་བཤད་ཡོང་རྒྱུ་བཟོ་ནི་མ་རེད། ད་བླ་རུང་སྒར་ལ་མ་ཡོང་བའི་གནས་སྐབས་ན་ང་རང་གི་དེ་འདྲ་དེ་དཔེ་ཀློག་གི་ཉམས་མྱོང་དེ་ཆི་མོ་ཡིན་དེ་རྣམ་པ་ཚོ་ལ་གཅིག་དེ་གཞི་ནས་ཡིན་དེ་རེད། དེ་རིང་ཐོག་མར་དེ་བླ་རུང་སྒར་ལ་མ་ཡོང་བའི་དེ་སྔ་རོལ་དུ་ཟེར་དགོས། དེ་ད་ང་རང་རང་ལ་དེ་དེ་རིང་རྒྱལ་སྤྱིའི་དཔེ་ཀློག་གི་ཉི་མ་ལ་གཞུང་གཅིག་ལ་དེ་བཀའ་དྲིན་ཆེ་ཟེར་ཞུ་དགོས་ས་གཞུང་གཅིག་ཡོད་དེ་རེད། ཁྱེད་རྣམ་པས་བལྟས་ན་བ་དེ་ཅིག་བླ་མ་ཡིད་བཞིན་ནོར་བུའི་གསུང་འདྲ་ཞིག་ཀུན་མཁྱེན་ཀློང་ཆེན་མཛོད་བདུན་འདྲ་ཅིག་དེ་མོ་ཆེ་བོ་ཟིག་ཡིན་གི་དེ་ཡིན་གི་བསམ་གི་རེད། ད་དེ་མ་རེད། འདི་རེད། ཡ་དེ་རེད། དེ་འདི་ཆི་རེད་ཟེར་ན། དམུ་རྒན་བསམ་གཏན་གྱི་དེ་ད་རེད། དེ་བྲིས་པའི་དེ་ད་དག་ཡིག་དེ་བློ་གསར་འཇུག་ངོགས་རེད། དེ་རེད། བློ་གསར་འཇུག་ངོགས་དེ། ཁ་སང་དེ་རིང་དེ་གི་ད་འདི་ལ་པར་གཞི་མི་འདྲ་བ་མང་བོ་ཟིག་ཡོད་ཚར་ཟིག་ད་ནི་དེ་གི་ད་ངས་སྔ་མ་དེ་གི་ད་ལག་ལ་ཡོང་བའི་དེ་གི་སློབ་སྦྱོང་བྱེད་ས་དེ་འདི་རེད། ངས་འདི་ད་རུང་ཡང་ཚགས་ར་ཡིན་ད་དེ་གི་འདིའི་པར་གཞི་འདི་འདི་ཡིན་ནི་རེད། དེ་གི་རེད། ད་འདིའི་ཐོག་ན་དེ་གི་འདི་ཐོག་མར་དེའི་ཐག་ཚོད་ན་གི་དེ་གི་ད་79%ཡིན་ན་ཅིག་དེ་7879ཟིག་ཡིན། དེའི་ཐག་ཚོད་ན་དེ་གི་འདི་ཐོག་མར་པར་སྐྲུན་ཡིན་ཡོང་ནི་རེད། དེ་གི་ཆོས་ལུགས་ཀྱི་སྲིད་ཇུས་ད་དེ་ཚོ་ཅིག་དེ་གི་ད་རེད། ད་ཅུང་ཟད་ཙི་ཡང་ངས་དོགས་པ་ཅིག་དེ་གི་ད་རུང་གཏན་འབེབས་ཡིད་ལ་མ་ཡིད་ལ་བར་དེ་རེད། དེ་གི། ད་མ་དེའི་ཐོག་ན་འདི་རེད། དེ་གི་ཅིག་རྒན་མོ་འདྲ་འདྲ་ཅིག་རྟ་ཟིག་གི་རྒྱབ་ན་ཉི་མ་འདྲ་འདྲ་དགའ་བོ་འདྲ་ཏག་ཏག་ཏོ་ཡ་ཁ་དེ་གི་ད་དགའ་བོ་ང་ཆེ་གི་དེ་གི་དགའ་བདེ་ཆེ་གི་ཁ་ཁྲིམས་བཤད་དེ་དེ་གི་ད་ཀྱག་ཀྱག་གི་མ་དེ་ཆ་ག་འགྲེལ་བཤད་ཀྱག་ཙམ་དེ་གི་མ་དེ་འདི་རེད། རྟ་ཟིག་གི་རྒྱབ་ན་ཉི་མ་འདྲ་ཁ་རོ་སྐྱོ་བོ་ད་འདི་ཚོ་སྐོར་ར་འདི་ལ་རེད། ད་དེ་ཅང་དེ་ཅི་ཡ་ཡིན་རྒྱུ་མ་རེད། རང་ཁ་ཆེ་གི་དེ་མོ་ཟེར་ན་ཀྱི་ཁྱེར་མོ་ད་ནི་དེ་གི་དེ་རིགས་ཟིག་ད་རེད། དེ་ཡིན་ན་དེ་གི་ད་ཐོག་མར་དེ་རང་ལས་ཀྱིན་དགོས་དེ་བཀའ་དྲིན་ཆེ་དགོས་ས་དེ་འདི་ཡིན་ཟེར། དེ་བཀའ་དྲིན་ཆེ་དགོས་ས་དེ་གཞུང་གཅིག་དེ་འདི་ཡིན་ཟེར། ད་དེ་གི་མ་ཡིན་པའི་ཆེས་འདྲ་འདྲའི་སྟེང་དུ་དེ་གཞུང་བཀའ་པོད་ལྔ་འདྲ་མི་འདྲ་བ་དེ་ཆ་ག་དེ་བཀའ་དྲིན་མི་ཞིག་འདི་ཆེན་ཟེར་ན། འདི་ང་རང་རང་གི་དེ་ཐོག་མར་དེ་ཅིག་གང་མོ་ར་མོ་ཟིན་ནས་ད་ནི་དེ་ཁི་ཞིག་ཟིག་དེ་རྩོམ་ད་དེ་ཚོ་བྲི་ཤེས་ཀྱི་གི་རྩ་བ་དེ་གཞི་འདིའི་ཐོག་ནས་དེ་ད་ཡོང་ནི་རེད་མ་གཏོགས་པ་མཛོད་བདུན་གི་ཐོག་ནས་ཡོང་ནི་མ་རེད། གཞན་པ་ཟིག་གི་ཐོག་ནས་ཡོང་ནི་མ་རེད། དེའི་ཕྱིར་ན་མགོ་ཐོག་མར་དཔེ་ཀློག་གཙོ་བོ་ཡོང་ས་བོ་འདི་ནས་ཡོང་ནི་རེད། དེ་འདི་ལ། བཀའ་དྲིན་ཆེ་ཞུ་ནས་དེ་གཞི་ནས་དེ་རིང་དེ་ཡིན། དེ་འདི་ང་འདི་ཡི་གེ་དེབ་འདི་ལ་ང་རང་ལ་དེ་ད་རེས་དེ་ཁ་རྩང་དེ་རིང་གི་ཟེར་ཟེར་ཡིན་ན་དེ་བརྩེ་དུང་ཡང་དེ་ཧ་ཅང་གི་ཟབ་མོ་ཡོད། དེའི་རྒྱུ་མཚན་གྱིས་ད་རུང་ཡང་ཉར་རེ་བསྡད་ཡོད་ཟེར་གྱི་དེ་ཡིན། དེ་ནས་དེ་ད་འདི་ཆི་ཟིག་ཡིན་ནི་རེད་ཟེར་ན། དེ་ད་ང་ལོ་8གི་ཐོག་ནས་དེ་རྒྱལ་ཁབ་ཀྱི་དེ་སློབ་གྲྭ་གི་ནང་ལ་སོང་ནི་རེད། ཡིན་ནའང་དེའི་གནས་སྐབས་དེ་ལ་བོད་ཡིག་ཟིག་ཟེར་གྱི་ཟིག་དེ་ཀ་ཁ་ཟིག་ལ་དེ་སྦྱང་རྒྱུ་ཡོད་ནི་མ་རེད། དེའི་གནས་སྐབས་ན་བོད་ཡིག་ད་དེ་རྨོངས་དད་གཉིས་ཀ་དེ་ད་དེ་དོན་གཅིག་མིང་གི་རྣམ་གྲངས་རེད། དེ་དེའི་གནས་སྐབས་དེ་ལ། དེ་རིགས་ཡིན་དུས་དེ་ཡོད་ནི་མ་རེད། དེ་འདྲ་ཡིན་དུས་དེ་བོད་ཡིག་གི་ཆི་རིགས་དེ་སྦྱང་འོང་ཟེར་ན་ཚང་མ་དེ་རིང་གི་དཔེ་ཀློག་དང་འབྲེལ་བ་ཡོད་ནི་ཏག་ཏག་ཡིན། དེ་ཕྱི་ལོ་1973གི་དེ་ལོ་ལ་དེ་ང་ཚོའི་ཕ་ཡུལ་དེ་བྲག་འགོ་ལ་ནི་དེ་ས་ཡོམ་ཧ་ཅང་གི་དེ་ཆེན་པོ་ཟིག་ཡོང་ཡིན་ན་རིམ་པ་བདུན་དང་ལྷག་ཅན་ཟིག་ཡོང་ནས་དེ་ནས་མི་མང་བོ་ཤི་སོང་ནི་རེད། དེ་དེའི་རྗེས་ནས། ཕལ་ཆེར་དེའི་དབྱར་ཁ་དེ་མོ་ཟིག་ཡིན། དེ་ནས་དེ་ད་ངས་དེ་བོད་ཡིག་དེ་སློབ་སྦྱོང་བྱེད་དུ་འགོ་ཚུགས་ནས་དེ་ཡན་ཆོད་ལ་དེ་སློབ་གྲྭ་ནང་ལ་ལོ་8གི་ཐོག་ནས་སོང་རེད། ཕལ་ཆེར་དེ་1969ལོ་འདྲ་ཟིག་ཡིན་གྱི་རེད། དེའི་བར་དུ་དེ་རྒྱ་གི་ཡི་གེ་ཏག་ཏག་མ་གཏོགས་པ་དེ་ བོད་ཀྱི་ཡི་གེ་ཟིག་རྩ་བ་ནས་དེ་གི་ད་ལྟའི་གནས་སྐབས་ན་བོད་ཀྱི་ཡི་གེ་ཟིག་མཐོང་རྒྱུ་ཡང་དེ་གི་དཀོན་པོ་ཡིན། དེ་གི་སྦྱང་རྒྱུ་ཟིག་ད་ག་ལ། རྒྱལ་ཁབ་ཀྱི་སློབ་གྲྭ་ཟིག་གི་ནང་ན་དེ་གི་གནས་སྐབས་དེ་ལ་ས་ཆ་གཞན་པ་ལ་མི་ཤེས། དེ་གི་ང་ཚོ་ས་ཆ་དེ་ལ་དེ་གི་ད་བོད་ཡིག་ཟིག་དེ་གི་ཀ་ཁ་ཟིག་སྦྱང་རྒྱུ་ཡོད་ཚེ་སློབ་གྲྭ་ཟིག་གཅིག་ཀྱང་ཡོད་ནི་མ་རེད། ཡོངས་སུ་རྫོགས་པ་བོ་དེ་གི་རྒྱ་ཡིག་ཏག་ཏག་སྦྱང་ཡོང་དགོས་རེད། དེ་ནས་དེའི་དབྱར་ཁ་དེ་ལ་དེ་གི་ད་རེས་དེ་གི་ད་རི་འགོག་དམག་འཁྲུག་ཟེར་ཡི་ཁྱེད་མོ་ཁ་སང་དེ་རིང་གི་ནི་དེ་གི་ད་རེས་དེ་རི་འགོག་དམག་འཁྲུག་གི་ནི་དེ་གི་ད་དེབ་ཞ་ཆེ་གི་ལྟ་ས་དེ་གི་དེ་མོ་དེ་གི་ཟིག་དེ་གི་ད་དེ་གི་བོད་ཡིག་ཟིག་དེ་མོ་ཟིག་ལྷག་ཡོང་ད་དེ་གི་རེད། དེ་ནས་དེའི་ཐོག་ནས་བཞེངས་ནས་དེའི་ཐོག་ནས་བཞེངས་ནས་ཡིན་ན་ད་ནི་དེ་གི་སློབ་གྲྭ་གི་ནང་ན་དེ་རྩོད་རྒྱུ་ཡོད་ནི་མ་རེད། དེ་གི་དེ་ཡིན་ན་བོད་ཡིག་ཟིག་ད་ལྟ་གི་བར་དུ་ནི་དེ་གི་ངས་འདི་ཉིན་པར་བོད་ཡིག་ཟིག་སྦྱངས་བསམ་རྒྱུ་ཟིག་རྩ་བ་ནས་དྲན་གྱི་མེད་གི། དེ་གི་ད་བོད་ཡིག་དེ་བོད་ཡིག་ཁུར་གི་ཁྱད་ཆོས་རེད། དེ་གི་འདི་དེ་བཞག་ནས་ན་བོད་གི་སྐད་ཤེས་ནི་ཟིག་འདི་དེ་ཁི་ཆི་ཁི་ཆི་རེ་གཅིག་དེ་གི་ཀ་ཁ་སུམ་ཅུ་རེ་ཙམ་རེ་ཡར་བྲི་མར་བྲི་རེ་ཡོད་ན་ཐང་མ་གཏོགས་པ། དེ་བླ་མ་གི་མདུན་གི་སྦྱངས་མ་མྱོང་། ད་གཅིག་གཅིག་དགེ་རྒན་གི་མདུན་གི་སྦྱངས་མ་མྱོང་། སུ་གཅིག་གི་ཟུར་གི་སྦྱངས་མ་མྱོང་། རི་འགོག་དམག་འཁྲུག་གི་དེ་གི་དེ་ནས་དེ་གི་དེབ་དེ་མོ་ཟིག་ག་དེ་གི་དེ་ཡི་ཁྱེར་འོང་ད་ནི། དེ་ནས་དེ་གི་རང་གི་དེ་ཡི་ཁྱེར་འོང་ད་ནི། དེ་གི་མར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 ་དེ་གི་ད་དེ་དེ་དེ་ཡི་ཁྱེར་འོང་ད་ནི། དེ་གི་དེ་ལྟ་ཤེས་ཀྱི་རེད། ད་དེ་མ་གཏོགས་པ་སློབ་གྲྭ་ནང་ནས་བོད་ཡིག་སྦྱངས་མ་མྱོང་། གྲྭ་ས་ནས་སྦྱངས་མ་མྱོང་། ཀར་ཀར་ནས་སྦྱངས་མ་མྱོང་། ད་དེ་གཙོ་བོ་དེ་དེ་གི་དེ་གི་ཅིག་ནས་རྩོད་པ་ཡིག་བཞག་ཟེར་ནི་མ་རེད། དེ་བོད་ཡིག་བཟང་ངན་རེད་མ་གཏོགས་པ་རྒྱ་ཡིག་འདྲ་ཟིག་ན་དེ་རིགས་ཟིག་སྦྱང་དགོས་ཀྱི་རེད། ཤེས་གི་དེ་བསམ་རྒྱུ་ཟིག་ཡོད་མ་རེད། དེ་རེ་བ་ཟིག་ཡོད་མ་རེད། ད་བོད་ཡིག་དེ་དེ་གི་དེ་མོ་ཟིག་རེད། དེ་གི་ཁུར་གེ་སྦྱངས་བསམ་མོ། དེ་ང་མིན་ན་ཡང་དེ་གི་ངས་དེ་གི་དེ་གི་རོགས་པ་དེ་གི་ཁ་ཡ་ནར་རྫ་དེ་མོ་དེ་མོ་ཁ་ཤས་ཁ་ཤས་ཡོད་ད་ནི། དེ་གི་རྩ་བ་ནས་དེ་གི་ཡི་གེ་མི་ཤེས་ནི་འདི་ཚོ་ཡི་གེ་ཟིག་ཆི་ཞིག་བཞག་འོ་བསམ་གྱི་དེ་རིགས་ཤིག་ད་འོ་ནི་དེ་གི་མི་ཁ་ཤས་ཡོད་གི། དེ་གི་མི་སྐྱ་ཕོ་མོ་གི་ནང་ལ་རེད། དེ་ཚོ་གི་ཡང་དེ་གི་ད་བོད་ཡིག་དེ་དེ་གི་དེ་མོ་ཚང་མ་གི་ནི་བོད་གི་དེ་གི་སྐད་དེ་ཤེས་འོ་དེ་དེ་བོད་ཡིག་དེ་ཤེས་འདི་དེ་གི་ད་རྒྱ་ཡིག་བཞིན་དུ་རེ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 ་དགོས་ནི་མ་རེད། དེ་གི་འདི་ཤ་ཀ་ཁ་ཤས་འདི་རིགས་ཁ་ཤས་ཚག་ཐེ་ཡིན་འདུག་ཤེས་སོང་དུས་ཙམ་མོ་ཡིན་འདུག་དེའི་རྒྱུ་མཚན་གི་འདི་ཁྱད་ཆོས་ཡོད་ན་ཟིག་གི་རེད། མི་ཤེས་གི་བོད་གི་སྐད་ཡིག་གི་ཁྱད་ཆོས་དེ་ཡང་ཧ་ལས་པ་ཡིན་ནོ་དེ་དེ་གི་ཤེས་དགོས་གི་རེད། དེ་ཡིན་ན་དེ་གི་དེ་ཁི་ཅིག་ཟིག་ག་ངོ་ར་ངོ་ཟིན་དུས་དེ་དེ་ནས་དེ་ཏག་ཏག་དཔེ་ཀློག་ཡིས་ཁྱེར་འོང་ད་ནི་དེར་ཡོང་ནས། དེ་ནས་དེ་ནས་རྗེས་ནས་དེ་གི་1979གི་ལོ་ཕར་ཤེས་གི་དེ་ད་ཚོད་ན་དེ་གི་ད་འདི་ཡི་གེ་འདི་དེ་གི་དེ་གི་ད་གཅིག་གི་དེ་གི་དེ་ད་ཚོད་ན་ང་བའི་ལོ་23་24ཟིག་དེ་གི་ཆེ་ནི་ཟིག་གི་དེ་གི་ད་རིག་དེ་གི་ཞི་ལུ་ཟིག་གི་ཀ་ཞིག་སོང་ནས་དེ་གི་ཉོས་ཡོང་བའི་དེ་གི་ཁུར་གེ་ཉོས་ཡག་གི་ད་ཁུར་གེ་དཔེ་ཆ་དེ་ཅང་དེ་གི་ཨ་ཙི་ཨ་ཙི་ད་ནི་ཟེར་མ་ང་བཞིན་ད་དེ་གི་ད་ཤི་ཚར་ར། ནང་ནང་བཞིན་ལོ་ཁ་ཤས་ཟིག་གི་སྔོན་ལ་ཤི་སོང་བ་དེ། ང་བཞིན་ད་དེ་ནི་ངས་འདིའི་ཐོག་ནས་དེ་གི་ད་རེད། དེ་གི་ད་དེ་གི་ཤེས་རབ་གར་ལག་གི་ཁྱེར་འོང་ད་ནི་དེ་གི་གང་སོང་ན་ཡི་གེ་འདི་བཟུང་ཁྱེར་འོང་ད་ནི་ཅིག་དཔེར་ན་རྟ་རྫ་ལུག་རྫ་ཟིག་ག་སོང་ནི་ཡིན་ན་ཡི་གེ་འདི་ཏག་ཏག་ཏུ་དེ་གི་བཟུང་ཁྱེར་འོང་ད་ནི་དེ་གི་ད་རྟ་ཞོར་ར་རི་མ་དེ་ཁྱེར་འོང་ད་ནི་ལམ་མ་སོང་ན་ཡི་གེ་འདི་རྟ་ཞོར་ར་སོང་ད་ནི་དེ་རིགས་ཡིན་རེད། དེའི་ཐོག་ནས་འདིའི་ནང་ན་སྡོམ་མང་ཡོད་ནི་རེད། སྡོམ་ཐམས་ཅད་པོ་དེ་གི་བློ་བླངས་དེ་གི་དེ་གི་ཡོངས་སུ་རྫོགས་པ་དེ་བློ་བླངས། དེ་ནས་རྩོད་ཟིག་གཅིག་ཀྱང་མེད། དེ་གི་འདིའི་ཐོག་ནས་ཡི་གེ་ཚིག་གཅིག་དེ་གི་དེ་གི་དགེ་རྒན་ཟིག་གིས་ང་རྩོད་མ་མྱོང་། ཡིན་ན་འདི་རྩོད་མི་དགོས་ཀྱི་ཡི་གེ་ཟིག་རེད། དེ་གི་དེ་གི་འདི་ཁ་སླ་མོ་ཡིན། ངས་ད་རུང་གི་བར་དུ་ཡང་དེ་བསམ་གི་ཡོད། མི་ཤེས་གི་ཡི་གེ་དེ་བྲིས་ན་ཡི་གེ་ཧ་ཅང་ཁ་སླ་མོ་དེ་བྲི་རྒྱུ་དེ་དེ་གི་གལ་ཆེན་པོ་རེད། དེ་གི་རེད། ད་ཁ་སང་དེ་རིང་འདྲ་ཡིན་ན་ད་ཆ་ག་དེ་གི་བླ་མ་དགེ་བའི་བཤེས་གཉེན་དང་དགེ་རྒན་མང་ནི་རེད། ཨ་ཙི་ཁ་མ་སླ་ན་དྲག་ནི་རེད། ང་ཚོ་ཕ་ཡུལ་ང་ཡོད་སའི་ཕ་ཡུལ་དེ་ན། རིག་གནས་ཧ་ཅང་གི་དེ་གི་སྐྱོ་བོ་ཡོད་ནི་ཟིག་ཡིན། དེ་གི་སུམ་རྟགས་དག་གསུམ་ཟིག་ད་ཤེས་ནི་ཟིག་གང་ལ་ཡོད། ད་ནི་ཅིག་བན་རྒན་དེ་གི་སྐྱ་ས་བབ་ད་ནི་ཅིག་ཉེ་རེ་ཡོད། དེ་བཞིན་གི་ཅིག་དེ་གི་འདི་དེ་གི་ཅིག་དེ་གི་འདོན་པ་རེ་འདོན་དོན་དེ་གི་ཤེས་ཀྱི་རེད་མ་གཏོགས་པ། དེ་ཧ་ན་བ་དེ་ཁྱེར་འོང་ད་ནི་དེ་གི་སུམ་རྟགས་དག་གསུམ་ཟིག་ཤེས་ད་མང་ཆེ་བ་ཟིག་གི་ཅིག་ནང་ནང་གོ་ཡང་མྱོང་གི་མ་རེད། དེ་ངས་གོ་མ་མྱོང་། དེ་ཡིན་འདི་དེ་གི་ལག་ལ་ཡོང་བའི་རྗེས་ནས་བ་ད་ཅིག་བོད་ཡིག་དེ་རང་རང་བྲིས་རྒྱུ་མ་ཡིན་ཟིག་དེ་གི་དེ་གི་ག་གི་རྗེས་ཡ་ཆི་ཟིག་འཇོག་དགོས་ཟིག་ང་གི་རྗེས་ཡ་གང་འཇོག་དགོས། འབྲེལ་སྒྲ་བྱེད་སྒྲ་ལ་སོགས་པ་འབྲེལ་སྒྲ་ཟིག་ཡོད་ཆི་ཟིག་བྱེད་སྒྲ་ཟིག་ཡོད་ཆི་ཟིག་དེ་ལ་སོགས་པ། གཙོ་བོ་དེ་གི་ཡི་གེ་འདིའི་ཐོག་ནས་དེ་གི་སྦྱངས་ཡོང་ནས། དེ་ནས་ཡི་གེ་འདིའི་ཐོག་ནས་དེ་གི་ཧ་ལས་པ་གི་ནི་དེ་གི་ད་སྐབས་ལས་རྒྱལ་བའི་ཁྱེར་འོང་ད་ནི་དེ་གི་ཡིན་ནས་དེ་གི་སྡོམ་རིགས་གི་སྡོམ་ཐམས་ཅད་པོ་ནི་དེ་གི་དེ་གི་བློ་ལ་བླངས། དེ་འདྲའི་དེ་གི་དེ་གི་འདིའི་ཐོག་གི་ཡི་གེ་ཐམས་ཅད་པོ་ནི་དེ་གི་སྦྱངས་དེ་རིགས་ཡིན། དེ་རིགས་ཡིན་དུས་དེ་དེ་གི་ད་འདི་དེ་གི་རང་གི་དེ་བཞག་ནས་ཡིན་ན་དེ་གི་ད་གཞན་པ་གི་དེ་གི་དགེ་རྒན་ད་དེ་མོ་མེད་ན་ཚང་མ་གོ་བ་ལོན་ནི་ཟིག་རེད། དེ་རེད། དེ་ནས་འདིའི་སྔ་མ་དེ་ན་ཅིག་དེ་གི་རི་ལ་བསྟོད་པ་དང་ཆུ་ལ་བསྟོད་པ་དང་ཅིག་དེ་མོ་ཟིག་ཡིན་ཁྱེར་འོང་ད་ནི་དེ་མོ་ཟིག་དེ་གི་རྩོམ་དེ་གི་ཡང་ཡོད་ནི་རེད། དེ་གི་རྩོམ་ཀྱང་སྙན་གྱི་མི་སྙན་གྱི་གཉིས་ཀ་དེ་རེད། ད་མདོར་ན་ཁ་སླ་མོ་དེ་མོ་ཡོད་ནི་རེད། དེ་གི་དེ་ཟིག་གི་དེ་ཚོ་ལ་དེ་གི་སློབ་སྦྱོང་གི་ཁྱེར་འོང་ད་ནི་རྩོམ་འབྲི་འབྲི་མི་ཤེས་མི་ཤེས་དེ་ཁྱེར་འོང་ད་ནི། དེ་ནས་དེ་གི་དེའི་ཐོག་ནས་སྒོར་སྒོར་གྱིས་ད་ནི་དེ་གི་ད་དེ་ནས་དེ་གི་ཅིག་དེ་གི་བོད་གི་ནི་དེ་གི་ཡི་གེ་ཅིག་དེ་གི་ད་སྔ་མ་ནས་ཅིག་ལྷག་ཅི་ཟིག་དེ་གི་རི་འགོག་དམག་འཁྲུག་གི་དེ་ཡི་གེ་ཐོག་ནས་མར་ཀློག་གཏོང་རྒྱུ་ཟིག་ཤེས་ད་གི་དེ་གི་ད་དེ་འདི་དེ་འབྲི་དགོས་ན་ཡང་ཅིག་དག་ཆ་ཟིག་ཅི་ཟིག་ཡོད་ཟིག་བསམ་གྱི་ད་ནི་དེ་གི་དེ་ཡང་ནི་དེ་གི་ད་འདི་མོ་ཟིག་དགོས་ཟིག་བསམ་གྱི་ད་འདི་ཡི་གེ་འདི་ལ་བརྟེན་ནས་ཤེས་ནི་རེད། དེ་གི་མི་དགེ་བསམ་གཏན་གྱི་དེ་གི་ཡི་གེ་འདི་ལ་དེ་གི་བརྟེན་ནས་དེ་གི་ཤེས་ནི་རེད་ད། དེ་ཡང་དེ་གི་རྩོམ་ནི་ཟིག་དེ་གི་གཅིག་ཀྱང་མེད། དེ་གི་མགོ་ནག་སྐྱེ་འགྲོ་མྱི་ཟིག་མེད། དེ་ངས་དེ་གི་ཅིག་ཧ་ཅང་དེ་གི་ཨ་ཙི་ཟིག་བཞག་གི་ང་བཟང་དེ་ངས་ཟེར་མིན་ད། དེ་ཡང་ཡི་གེ་དེ་དེ་གི་འདི་ཡི་གེ་དེ་ཡོན་ཏན་རེད་ཟེར་ནི་ཡིན། དེ་གི་རེད། ད་རེས་སྔ་མ་དེ་གི་དེ་གི་ཅིག་དེ་གི་ད་སྦྱང་མ་དགོས་ཡི་དེ་གི་ཤེས་སོང་ནོ་དེ་ཆི་རེད་ཟེར་ན་ངས་བོད་ཡིག་གི་ཁྱད་ཆོས་རེད་ཟེར་ནི་ཡིན། དེ་གི་དེ་ནས་དེ་གི་དེ་གི་སུམ་རྟགས་དག་གསུམ་དེ་དགེ་རྒན་མེད་པའི་ཐོག་ནས་དེ་གི་ཤེས་སོང་ནོ་དེ་དེ་གི་འདི་ཡི་གེ་འདི་དེ་གི་ད་རེས་ད་ཁྱད་ཆོས་རེད་ཟེར་ནི་རེད། ཚང་མ་དེ་ཟེར་ནས་ནི་མི་ཐུབ་དེ། ངས་ཅིག་ཨ་ཙི་བཞག་ཟེར་གི་མིན། ད་ནི་ད་ང་ད་ནི་རྣམ་པའི་གང་ལྟར་རུང་ད་ནི་ཅི་མི་མིན་ཟེར་བ་ཅིག་འབད་པ་གི་ཅི་ཡོད་ནི་ད་རེད། ཅིག་རྩོམ་པ་གི་ཅི་ཡོད་ནི་ད་རེད། ནི་མི་མིན་ན་ཡི་གེ་ཟིག་ལག་བཞག་ཟིག་ག་ཅིག་ཤེས་གི་འཇོག་གི་ཤེས་ར་ཕེ། ཨ་ལ་དེ་ཟེར་ནི་ད་རེད། དེ་ནས་གཅིག་ཏུ་དེ་ཡིན། དེ་ནས་གཉིས་ཏུ་དེ་ད་འདིའི་རྗེས་ནས་གང་ཟེར་ནས་ན་ད་ང་ལ་ད་བཀའ་དྲིན་ཧ་ཅང་ཆེ་བའི་ད་ཡི་གེ་གཅིག་ཏུ་གང་ཟེར་ནས་ན་ད་ཆུ་ངོགས་གཏམ་རྒྱུད་ད་ལྷ་ས་གི་ད་རྒྱུད་ནས་ཆུ་ངོགས་གཏམ་རྒྱུད་ད་དེབ་དང་པོ་དེ་ཡང་ངས་ད་རུང་ཚ་ར་ཡིན་ད་ཡོད་ད་རེད། ད་ལྡེབ་མ་400་ཡོད་ནི་རེད། ད་ངས་ཕལ་ཆེར་དེའི་སྐབས་དེ་བློ་བཤད་གཏོང་དགོས་ན་ད་བཤད་ཤེས་ནི་རེད། ད་རེད། དེ་མོ་ཟིག་དེབ་བཞག་ནི་རེད། ཡང་དེ་ཡང་དེ་ཡང་དེ་མགོ་ནས་དེ་ད་གང་ང་སོང་ན་ད་གཞུང་གི་ཁྱེར་འོང་ད་ལམ་ཟིག་ནི་ཡིན་ན་ད་ནི་ད་མདོར་ན་ཅིག་ད་ས་ཡང་ས་དེ་མོ་ཟིག་ནས་བཟུང་སྟེ་དེ་མོ་དེ་ཡིན་རྒྱུ་ཅིག་གར་སོང་དེ་རུང་དེ་རེད། འདི་ན་མང་ཆེ་བ་ཟིག་གི་ད་འཕྲུལ་རྟ་ཁྱེར་ཞོར་ར་ད་ཁ་པར་སྒོ་མོ་བལྟས་རྒྱུ་བ་གི་ན་ད་འཇོ་འཇོ་ཆེན་པོ་ཡི་ཁྱེར་འོང་ད་ནི་ད་དེ་ཡི་སོང་ད་རེད། ད་དེའི་ནང་ན་རྩོམ་མང་ནི་རེད་ད་རེད། རྩོམ་མང་ནི་རེད་ད། ད་དེ་ཚོ་ལ་དེའི་ཁྱེར་འོང་ད་ནི་ད་ད་གཟོད་ད་ཅིག་ད་བོད་གི་ད་ཡི་གེ་ཟིག་ཅིག་ཁི་ཅིག་ཟིག་ད་ལམ་མ་བཞག་སོང་ནི་རེད་ད། ད་དེ་མོ་ཟིག་ཡིན། དེ་དེབ་གཉིས་དེ་ཡིན། དེ་མ་གཏོགས་པ་དེའི་གནས་སྐབས་ན་ད་ཡི་གེ་ལྟ་ས་མེད། དེ་ནས་རྗེས་ནས་ད་ལ་གང་འཚམ་ད་ང་བླ་རུང་སྒར་ར་མ་ཡོང་གོང་དེ་ནི་ད་ཅིག་ད་འདི་ཡི་གེ་གཅིག་གཉིས་ཤེས་ནི་ཡི་ད་ལོན་ད་མང་ཆེ་བ་ཟིག་ནི་ད་རུང་ཚ་ར་ཡོད་ད་ཡི་གེ་དེ་བྱ་ད་ང་རང་གི་ནོམ་པ་ཟིག་ཁྱེར་འོང་ཁ་ཁ་ཅིག་ལ་ད་མེད། ད་ནི་དེ་ཚོ་དེ་ཅིག་ད་ནོམ་པ་ཧ་ཅང་གི་ད་ཅིག་གལ་ཆེན་པོ་འདྲ་བོ་ཡིན་སྣང་ཅིག་ད་བསྡད་ད་ཡོད། ད་ཚ་ར་ཡིན་ལ་ལ་ད་གཡར་བཞག་ནོ་ད་སར་མ་བྱིན་དེ་ང་ཧ་ཅང་ཕངས་སེམས་སྐྱེ་བོ། ད་ནི་ད་ཅང་མི་ལོན་གང་ན་ང་ཆེ་ག་ཡི་གེ་མེད་གི་ད་ཚུར་ན་གཡོར་དུས་དེ་གཡར་ད་ནི་ད་སར་མི་བྱིན་གི། ད་མ་བྱིན་དུས་ད་སི་ཁྱེར་སོང་ནི་ན་ཅང་མི་གོ་དེ་རེད། མ་གཏོགས་གཞན་ཚང་མ་ད་ལོ་50་ཐམ་པའི་གོང་གི་ཡི་གེ་དང་ལོ་40འི་གོང་གི་ཡི་གེ་དེབ་ཚང་མ་ད་ད་ལྟ་འདི་ན་ཚ་ར་ཡི་ད་ཡོད་ད་དེ་རིགས་ཡིན། ཡིན་ནའང་དེ་ཚོ་ད་རྗེས་ནས་ད་ཉན་ནི་རེད་མ་གཏོགས་པ་ད་སྔོན་ན་ད་ཡི་གེ་འདི་གཉིས་ཀ་ཡིན། དེ་མོ་མ་གཏོགས་པ་ཡོད་ནི་མ་རེད། ཡི་གེ་བོད་ཡིག་ཕབ་འཕྲིན་ཡིན་ཟེར་ཞིག་ད་བོད་ཡིག་ལྟ་ཟེར་ཞིག་ད་ཕལ་ཆེར་མཚོ་སྔོན་ད་འདི་ཞིག་གི་སྐོར་དུ་ན་ཅུང་ཟད་དེ་ད་ཚོད་དེ་ཅུང་ཟད་ཡོད་དགོས་པ་ས་རོ་བསམ་གྱི་ཟིག་མ་གཏོགས་རེད། ནི་མི་ད་ནི་ཞིག་གི་ས་ན་ཧ་ཅང་གི་དཀོན་པོ་ཡིན། དེ་མོ་རེད། ཡ་ད་ལྟ་ན་ཡི་གེ་འདི་བལྟས་ནས་ཁྱོད་ཆི་ཟིག་ཡིན་བཞག་ཟིག་ཟིག་དཔེ་ཀློག་རྒྱབ་ཆི་ཟིག་དཔའ་ཡིན་བཞག་ཟིག་ནས་ན་ད་ལྟ་གཅིག་གཉིས་ཟིག་ཁྱེད་རྣམ་པ་ལ་སྟོན་གྱི་རེད། ད་འདི་ལྟ་ཅིག་དེ་རིང་ཁམ་པོ་ཏག་ཏག་སྟོན་མོ་ཅི་ཟིག་རེད། ད་ཡིན་ན་མིན་ན་ཤེས་ན་རེད། ད་ལྟ་ང་ངོ་མ་ངོ་མ་བཤད་ན་དེའི་ཐབས་ཚུལ་བྲིས་ནི་ད་དེ་རིང་བྲིས་ནི་ག་ཅང་ཡར་རྒྱས་སོང་མ་གི་ད་བྲིས་ན་དེ་རུ་ཟིག་གོ་ནི་ཅང་མི་ཐོན་གོ། ད་ནི་གང་ལྟར། ཡི་གེ་དག་ཆ་དང་བཅས་པ་ཚང་མ་ངས་བཅོས་མེད་འདི་རིགས་བཞག་བཞག་འདི་རིགས་རྒྱབ་གི་དག་འདི་གུག་རྟགས་གི་ནང་དུ་ཡི་གེ་དག་བཅོས་བཏང་ནོ་རེད། དག་དག་གུག་རྟགས་གི་ནང་ན་མེད་ནོ་དུ་དག་ད་སྔ་མ་བ་ནི་དག་དེ་ཡི་གེ་གི་ཐོག་གི་དག་དག་རེད། དག་དག་ཆ་དང་ཚང་མ་འདི་མོ་ཟིག་ཡོང་ཟིག་དག་ད་ཚང་མ་ཡོངས་སུ་རྫོགས་པ་བོ་དུ་དག་མྱི་གཅིག་གི་ཡང་དག་མ་བརྩིགས་ནས་དག་དཔེ་ཀློག་ཏག་ཏག་ཞིག་ཡོང་ནོ་དུ་རེད། དེ་ནས་འདི་ནང་དོན་ཟིག་ཡོད་ཀྱི་རེད་ཟེར་ན་ནང་དོན་ཟིག་ཡོད་ནི་རེད། ད་གི་ད་ཨེ་མ་ཨ་ཙི་དེ་ད་ཞིག་གི་གོ་རེད། ད་ཆི་ཟིག་ཨེ་མ་ནི་རེད་ཟེར་ནས་ན་ད་དངོས་གནས་ངོ་མ་ད་གི་བཤད་ནི་འདི་མོ་རེད། མ་ཚད་ན་ཞིག་གི་80་ཐམ་པ་ལོ་ར། 80་ཐམ་པ་ལོ་རེད། ད་ང་བླ་རུང་སྒར་ལ་ད་གི་84་གི་ལོ་ལ་ད་གི་ཐོན་ནི་རེད། 80་ཐམ་པ་གི་ཟླ་བ་7པའི་ཚེས་པ་7། ཟླ་བ་7པའི་ཚེས་པ་7་དེ་ཀྱང་དོན་དག་ཅི་ཡོད་མ་ད་ངས་ད་གི་ད་བར་དུ་ཅིག་ད་གི་དུས་ཚོད་གལ་ཆེན་ཟིག་ར་ཟིག་བརྩི་རྒྱུ་རེད། ད་ཆི་བ་བརྩི་ནི་རེད། ད་ཆི་ཟིག་རེད། ད་ཅི་རེད་ཟེར་ན་དེ་ཅང་མ་རེད། ད་ཅིག་གལ་ཆེན་འདྲ་བརྩི་རྒྱུ་རེད། ད་ད་ཆི་ཟིག་ཨེ་མ་ནི་རེད། ངོ་མཚར་ནི་རེད་ཟེར་ན་ཨེ་མ་ངོ་མཚར་ནོ་ཚང་མ་གོ་གི། ད་ད་དེའི་གནས་སྐབས་ན་1979་ཡན་ཆད་དེ་ལ་ད་ང་ཞིག་གི་ད་ད་རྒྱལ་ཁབ་གི་ད་རྩ་སྲིད་ད་ནི་ད་ད་ཅིག་ཆོས་ལུགས་ཟེར་གྱི་མེད་གང་ཡིན་ན་ད་ཧ་ཅང་གི་ནི་ད་ད་རེད། ད་ཚང་མ་ཧ་གོ་ནི་རེད། ད་ད་རིག་གནས་གསར་བརྗེ་ད་མཇུག་རྫོགས་ནས་ཅིག་ལོ་ཆ་ཚང་ཡིན་ད་སོང་ནི་མ་རེད། དེ་ནས་80་ཐམ་པ་གི་ལོ་དེ་ལ་དེ་ནས་ད་ད་རེད། ད་རྒྱལ་ཁབ་གི་ད་ཆོས་ལུགས་གི་སྲིད་ཇུས་རེད་གང་ཚང་མ་ནི་ད་ཅུང་ཟད་ཙི་ད་གུ་ཡངས་པོ་ཡོང་ང་ཆ་ག་ལོ་ཉུང་ཆ་གི་ད་གི་ད་རེད། ད་དེའི་ཐ་ཚོད་དེ་ན་ང་ལོ་18་19་ཟིག་ཐོན་བ་ཁྱོད་རེད། དེའི་ཐ་ཚོད་དེ་ཚང་མ་གི་ནི་ད་གི་ཅིག་མགོ་གི་ཡར་ཅིག་ནམ་ཡང་སོང་ནི་འདྲ། ཡང་མིན་ན་མགོ་ནས་ད་གི་མགོ་བཏུམ་བཞག་ན་དེ་ཡར་ད་གི་ཅིག་བཤད་བཞག་ནི་དེ་མོ་གི་སྣང་བ་ཟིག་ཡོང་ནི་རེད། ང་ཆ་ག་ཚང་མ་ང་རང་དེ་དེ་ཡོང་བ་དེའི་ཐ་ཚོད་རེད། དེའི་ཐ་ཚོད་ན་ཅིག་ད་གི་ད་ཅིག་གང་དེ་ན་ཅིག་རིག་རྒྱུ་ད་གོ་རྒྱུ་ད་སློབ་རྒྱུ་ད་ང་ད་གི་ཚང་མ་ཡང་ད་གི་མང་བོ་ཡོད། དེ་ནས་ཆོས་ལུགས་ཡང་ཅིག་གུ་ཡངས་པོ་ཡོང་ད་གི་དེ་འདྲ་བ་ཟིག་གི་ནི། འདི་ད་རེས་འདི་གི་འདི་ང་ཅག་གི་རིག་གནས་ཀྱི་སྐོར་གྱི་ད་ལྟ་འདི་ར་དེ་མོ་དྲ་རྒྱའི་པོ་ད་ཅི་འོང་མ་ད་ནི་ཅིག་དཔེ་ཆ་ལྟ་ཅིག་ཟེར་ནི་འདི་ཚོ་ཅིག་གང་ཡིན་ན་མང་བོ་འདྲ་ཟིག་དེ་ཐ་ཚོད་དུ་ཡ་ར་ད་ནམ་སོང་ན་ནམ་ལ་འོང་ནི་སྣང་བ་འདྲ་ཟིག་འོང་ནི་འདི་བྲིས་ནི་རེད་ད་རེད། ད་འདི་ནང་མི་ཉན་པ་ཡག་གི་ཆེ་ན་གི་དེ་ད་དེ་ཙམ་མ་ཟིག་གོ་འགྱོ་ནི་རེད་ད་རེད། ད་འདི་ནང་ན་ད་བསྡུས་ཟླ་བོ་ནི་འདྲ་ཅིག་མི་ཉན་གྱི་བ་གི་ད་ནི་ད་ཡིན་ན། ང་རང་གི་དེ་གདེང་འཇོག་ཆི་ཟིག་གོ་ཆི་ཟིག་ཟེར་གོ་དེ་ནས་ན་ད་རང་གཞུང་ཡིན་ནི་དེ་དེ་གཅིག་གཅིག་བ་དེ་དགེ་རྒན་ཟིག་ས་ཆ་གཅིག་ན་མེད་ནི་ཟིག་གི་དག་ཆ་དང་ནི་དེ་ད་རེས་དེ་རྩོམ་དང་གཉིས་ཀ་གི་དེ་ཐོག་ནས་ང་འདྲ་ཟིག་ཡིན་ན་འདི་ཅིག་བ་ཁ་སང་དེ་རང་དེ་ང་རང་གི་ཡིན་ན་དེ་སྐར་མ་80་ཡར་མི་ཟིག་རྒྱག་གི་ཡོད་དེ་དེ་དེ་ན་དེ་ཆེ་ཆེ་རྒྱག་གི་ཞིག་དེ་ད་ཅིག་ཡ་དེ་མོ་ཟིག་ད་སོག་ཨ་ཅི་ཡ་དེ་ཟ་ཟིག་ད་ འདི་ཙག་ཙིག་ནི་རེད། དེ་ཁྱེད་རྣམ་པ་ལ་ལྟོས་ན་འདི་ཀྱག་ཀྱིག་དེ་ཅིག་ཅིག་ཡིན་མ་ད། ང་ལ་ལྟོས་ན་དེའི་ཐ་ཚོད་འདི་ཧ་ཅང་གི་ཨ་ཙི་ཟིག་ཡིན་ནི་རེད། དེ་གི་རེད། དེ་ཅི་རེད། ཙི་ཙི་དེ་དེ་ཀ་ཁ་ག་ང་ཟིག་ག་རྩོམ་ཟིག་མེད། རྩོམ་ཟིག་ད་རྩོམ་ཟིག་ག་ལ་ཡོད་ད་ག་ལ་ཡོད། དེ་གི་རེད། སྙན་ངག་ད་རང་འདི་རིགས་བྲིས་ད་རེད་དམ། དེའི་ཐ་ཚོད་ན་ད་སྙན་ངག་མེ་ལོང་མ་ཚིག་རྒྱན་ད་དེ་ཚོ་ད་རྩ་བ་ནས་ཤེས་ནི་མ། རྒྱབ་གི་བླ་རུང་སྒར་ར་ཡོང་ངེ་ད་ནི་ད་བླ་མ་ཡིད་བཞིན་ནོར་བུའི་སྐུ་མདུན་ནས་ད་དེ་བཞིན་རེད་དམ། རང་འདི་ཧར་དེ་རིགས་ད་ཚིག་རྒྱན་ཟིག་གི་ད་དེ་མོ་དེའི་ཐ་ཚོད་ཅང་གོ་བོ་མ་རེད། ད་ང་མ་ཡིག་རྩོམ་གཞན་པ་ཆ་ག་ལྷག་གི་ད་དེ་ད་ནི་ད་འདི་རིགས་བྲིས་ད་འདི་ད་དེ་ན་ཁ་སང་དེ་རང་ཆི་ཟེར་ནི་ཟེར་ནི་ན་ད་ད་རེད། དེབ་100་ཐམ་པ་ལྷག་ན་དེབ་གཅིག་བྲི་ཐུབ་པ་ཟེར་ཡི་ད་ཟེར་ནི་རེད། ད་རེད། དེབ་100་ལྷག་ན་དེབ་གཅིག་བྲི་ཐུབ་པ་ཟེར། དེ་ནས་དེ་བ་ད་དེབ་100་ལྷག་ན་དེབ་གཅིག་བྲི་ཐུབ་གི་མི་ཐུབ་ཀྱི་དེ་བ་ཏག་ཏག་དེ་རེད། ད་ནི་ད་ཕྱི་ཁྱིམ་ནས་དེབ་ཟིག་དང་བྲི་ནས་ན་དེབ་མང་བོ་ཀློག་དགོས་ནི་རེད་ཟེར་གྱི་པོ་རེད། དེ་བ་རེད། སྙན་ངག་ཟིག་བྲི་ནས་ན་སྙན་ངག་མང་བོ་ཀློག་དགོས་ནི་རེད་ཟེར་གྱི་པོ་རེད། ང་དེའི་ཉམས་མྱོང་དེ་ཡོད་རེད། དེའི་རྒྱུ་མཚན་གྱིས་ངས་ན་ནིང་གཞེས་ནིང་འདི་ན་བླ་རུང་སྒར་གི་དེ་བ་ད་རེས་དེ་བ་སྙན་ངག་གི་འཛིན་གྲྭ་ལ་ནི་དེ་བ་ངི་ཞིག་གི་ལྟ་དགོས་ས་དཔེ་དེབ་མང་ཟིག་དེ་བ་བཅུ་གྲངས་ཟིག་དེ་བ་ཡོད། དེ་བ་འདི་ཚོ་པར་སྐྲུན་ཡེ་ཁྱེར་འོང་ད་ནི་ཡིན་གཅིག་མིན་གཅིག་གི་དེ་བ་ལྟ་དགོས་ཟིག་ཁྱེར་འོང་། ཁྱེད་རྣམ་པ་ལ་དེ་བ། དེ་རིང་འདི་སློབ་སྟོན་གྱི་དེ་བྱ་བཞག་དེ་རིགས་ཡོད་ད་ནི་དེ་ད་ཆ་གི་དེ་ད་རུང་ཅིག་དཔེ་སྐྲུན་ད་རུང་བྱེད་བཞིན་པ་འདྲ་ཟིག་ཡིན་དགོས། དེ་རེད། དེ་དཔེ་ཆ་འདི་སྙན་ངག་ཟིག་བྲིས་ནས་ན་དེ་ཡིན་གཅིག་མིན་གཅིག་སྙན་ངག་མང་བོ་ཀློག་དགོས། དེ་ཁྱེད་ང་དང་ཁམས་པོ་ཆེ་གི་དེ་ངས་དེ་རང་གསར་གི་དེ་ཁམས་ཁུལ་གི་ཁྱིམ་མ་ཡོང་ཁ་བཙོང་དགོས་ནི་མ་རེད། ད་ནི་དེ་ཕྱི་ཕྱོགས་གི་གཞན་པ་ཆ་ག་དེ་རྒྱ་ཆེ་ཆུང་ཆུང་ཆ་ག་དེ་གོ་བ་འཇུག་དགོས་གི་རྣམ་པ་ཚོ་རེད། ཀྱག་ཀྱིག་གི་དོན་ང་དངོས་གནས་དྲང་ནས་རང་དཔེ་ཆ་ཟིག་གི་ཐོག་ནས་འཛིན་ནི་མ་ཡིན་པ། ང་རང་གི་ཉམས་མྱོང་དེ་རང་ནས་འདི་ད་ཁྱེད་རྣམ་པ་འདི་སྟོན་མི་དཀའ་ས་མ་ད་ནི་ད་ཡིན་འགྲོ་མི་འགྲོ་འདི་གཅིག་ཏུ་སྔར་གི་ལོ་རྒྱུས་ཟིག་ངོ་མ་ཟིག་རེད། གང་ལྟར་རང་གི་མྱོང་བ་ཟིག་རེད། འདི་གཅིག་ཏུ་འདིའི་ཐོག་ནས་གཅིག་བཤད་ན་ངོ་མས་དུ་ད་དཔེ་ཀློག་ཟིག་གི་དེ་དུ་དགེ་རྒན་མེད་ན་གཅིག་ཡེ་ཅི་ཟིག་འཇུག་བསམ་གྱི་འདྲ་ཟིག་ཧ་ལམ་གོ་བརྡ་འཕྲོད་ཀྱི་རེད་བསམ་མི་དུ་ངས་དུ་ཁྱེར་འོང་ནས་དུ་ད་རུང་འདི་མི་ལབ་ལབ་མང་ཟིག་ཡོད་ད། ད་དེའི་ནང་གཅིག་ཡག་ས་འདྲ་ཟིག་ཡིན་ད། གཅིག་ཨ་ར་གཅིག་སྟོན་ནོར་གཅིག་གོ་ཐུབ་ཐུབ་ཀྱི། ཨ་རེ། ཨོ་དེ་ཡིན་དེ་ཟིག་གི། ད་གང་སར་ཆུ་འཛིན་འཁྲིགས་པའི་མཁའ་ཀློང་ནས་ཅི་དེ་འདི་རེད། གང་སར་མཁའ་ཀློང་གཉིས་ཀ་ཅང་དུས་ད་གི་ན་དེ་གི་ཆི་མ་དེ་གང་སར་དེ་ན་གནམ་རེད། དེ་མཁའ་ཀློང་དེ་ན་གནམ་རེད། ད་ནི་ད་དེ་མ་གོ་རེད། དེ་ད་ཚོད་ཅིག་ལན་ཆགས་ཡིན་འདིར་དེ་གི་རེད། དེ་ཉན་དུ་ཐུག་གྲོགས་དབྱར་ནི་ད་བར་ད་འདི་དེ་གི་ད་རེས་འདེབས་སྟེང་ད་དེ་རུ་བླ་གི་དེ་གི་དེ་དེ་མི་དགེ་བསམ་གི་འདི་དེབ་སྟེང་དེ་ནི་སྔ་མ་ནི་མ་དེ་མི་གཅིག་དེ་གཅིག་དེ་རྩོམ་དེ་མི་ཡོད་རེད། དེ་གི་ད་གཅིག་མ་རེད་ན་འདི་དེ་གི་གཅིག་ཅང་མ་རེད་ཟེར་གྱི་མེད་ནི། གཅིག་ཉན་གི་ཟེར་གྱི་ཅང་མེད་ནི། ནང་དོན་ཟིག་གཅིག་ཡོད་ནི་དེ་མོ་ཡོད་རེད། དེ་སྟེང་ད་དེ་མོ་ལོག་སོང་རེད། དེ་གི་རེད། ཉན་འདོད་ཐུགས་སྤྲོ་དབྱར་རྔ་ལྟ་བུར་རྒོད་ཅེས་དང་རེད། ལྷ་ཀླུ་དགྱེས་པའི་ཆར་ཆུ་དུས་སུ་འབེབས་དང་། གནས་བག་བྱང་ཐང་གཡུ་ཡི་གཞོང་པ་ན་མི་ཞིག་གིས། ད་ང་ད་ལོ་ཡང་དེ་ཅིག་དང་ལྟ་ས་སོང་བ་དེ་གི་ད་ང་སྔ་མ་སྔ་མ་དེ་གི་ཕ་མ་ཚོ་དང་མཉམ་དུ་འདི་འདུག་ས་ཡོང་སྒང་ན་ས་སྐྱིད་པོ་མང་ཡོད་ནི་རེད། ད་རྗེས་མ་དེ་བས་དེ་གི་ཡང་འགྱོ་ཐུབ་ནི་མ་རེད། དེ་ཆ་གི་ཆེད་དུ་མ་སོང་ན་འགྱོ་ཐུབ་ས་སྐྱིད་གི་མིན། ན་ནིང་ཅིག་ལྟ་ས་སོང་བ་དེ་གི་དེ། དེ་ནས་མ་ར་དེ་གི་དེ་ནས་ན་དེ་གི་ཞིག་གི་དེ་གི་ས་ཆ་དེ་ཡིན་ནི་སྒང་ནས་མ་ར་དེ་ན་མུ་ན་མ་ར་སྐབས་ཅིག་དེ་གི་ད་དེ་གི་རྩྭ་ཐང་དེ་མོ་ཐང་ང་ཡིན་ནི་མ་རེད། ད་ནི་དེ་གི་ད་དེ་གི་འདི་རུ་འདི་ཧ་ཅང་གི་ནི་དེ་གི་ད་དེ་གི་རྒྱ་ཆེན་པོ་དེ་གི་ད་ཁོག་གཞུང་ཟེར་ན་ཁོག་གཞུང་གི་རི་གཟར་ནས་མ་རེད། ད་ཧ་ཅང་གི་དེ་གི་རྒྱ་ཆེན་པོ་ཟིག་དེ་གི་རིག་ནི་རེད། དེ་གི་ཡར་ཁོག་ཡར་རུང་བ་གི་ཞང་རིག་གི་ཡོད་ནི་རེད། དེ་གི་ཕྱོགས་གཅིག་ལ་བལྟས་ན་དེ་གི་དཀར་མཛེས་ཕྱོགས་གི་ནི་དེ་གི་འབྲོག་པ་རིག་གི་ཡོད་ནི་རེད། ཧ་ལས་པ་གི་ནི་དེ་གི་ད་ས་སྐྱིད་ས་ཟིག་ཡིན་ནི་རེད། དེ་གི་ད་དེ་ཟིག་རེད། དེ་གི་རེད། དེ་ནས་དེ་གི་མར་བལྟས་ན་འབྲོག་པ་གི་དེ་གི་ད་དེའི་ས་ཚོད་ན་དེ་གི་ད་འདི་ཉམས་ལེན་ཁང་མེད་ཀྱི་ད་ནི་རེད། དེ་གཏོར་ད་ནི་རེད། གཏོར་རེ་ཚང་མ་སྒེར་ར་བྱིན་ད་ནི་རེད། དེ་གི་སྒེར་ར་བྱིན་ད་ནི་དེ་གི་ད་འབྲོག་པ་ཆ་གི་རང་རང་གི་དེ་གི་ད་ཁྱིམ་ཚང་གི་སྒོ་རྩ་ན་དེ་གི་ད་ཟོག་ད་ལུག་ད་ད་དེ་མོ་དེ་དེ་གི་འཇིག་ར་ཡོད་ནི་རེད། དེ་གནས་སྐབས་ན་རེད། དེ་བཤད་ན་དེ་གི་དཀར་ནག་ཁྲ་ཁྱི་ཡི་གེའི་བྲོ་གར་བསྒྱུར་ཟེར། ད་དེ་རེད། ཕྱུགས་རྫི་ཟེར་རེད། དེ་གི་ཕྱུགས་རྫི་ཟེར་དུས་དེ་གི་ད་དེ་ན་དེ་གི་དེ་མོ་ཟིག་དེ་གི་ས་དེ་གི་ཆ་ཚང་ད་དེ་ཡ་ར། དེ་མེ་མ་བཅུག་དེ་གི་ད་དེའི་ཐག་ཚོད་བཅུག་བཞག་ན་དེའི་ཐག་ཚོད་ན་དེ་གི་དེ་ང་ས་ཐིག་ཆི་མོ་ཟིག་གོ་མི་གོ་ཐོན་ཡོད་མི་གོ་གི་རེད། མ་བཅུག་བཞག་བཞག་ནས་དེ། ཕྱུགས་རྫི་མཛེས་མས་སྙན་པའི་གླུ་དབྱངས་ལེན་ཟེར་ནས་འདི་ད་རེས་ཡི་གེ་བོ་ལྷག་གི་ད་དེའི་ནང་ན་འདི་མོ་མང་ནི་རེད། ད་རེས་དེ་འདི་ཆུ་ངོགས་གཏམ་གྱི་དེ་གི་དེའི་ནང་ན་དེ་གི་ཅིག་དེ་གི་ཕྱུགས་རྫི་ཕྱུགས་ད་རེས་ཕྱུགས་རྫི་བྱས་པའི་དེ་གི་ཅིག་སྙན་པའི་གླུ་ལེན་ཟེར་འདྲ་ཅིག་གླང་མོ་འབུད་ཟེར་འདྲ་དེ་མོ་དེ་མང་ནི་རེད། དེ་གི་དེའི་ནང་ན་དེ་སར་ཁ་ཞིག་མོ་རེད། དེ་གི་རེད་དེ། དེ་རྒྱལ་ཁབ་ལོ་ལེགས་བདེ་སྐྱིད་ཕུན་སུམ་ཚོགས་ཟེར་ནས་ད་ཕུན་སུམ་ཚོགས་ཀྱི་མི་ཚོགས་ཀྱི་དེ་རེད། ད་དེ་ལྟ་ལ་དུས་ས་སྟོན་ཆོག་གི་འདུག་ན་དེ་རེད། ད་གཙོ་བོ་ངོ་བོ་འདི་རྗེས་མ་འདི་རེད། རེད། དེ་ད་རྗེས་མ་འདི་དེ་ད་དེ་ཆུ་མོ་ཀྱག་ཀྱོག་མང་བརྒྱུད་གསེར་མིག་ཅན། ད་ཉ་ཟིག་གི་ན་དེ་ཆུ་ཀྱག་ཀྱོག་མང་བོ་ནང་སོང་སོང་སོང་གི་རྔ་མ་ད་གཟོད་ཞི་བདེ་རྒྱ་མཚོའི་ནང་སླེབས་ནི་རེད་ཟེར། ད་དེ་ཟེར་གི་རེད། ད་དེ་དེ་མོ་ཟིག་རེད། ད་ཁིར་གི་ནང་དོན་འདི་དེ་མོ་ཟིག་ནང་དོན་གཅིག་མེད་ཚ་ཟིག་ཡིན་ནི་མ་རེད། ད་ནང་དོན་གཅིག་ཡོད་ཚ་ཟིག་ཡིན་ནི་རེད། ད་ཡིན་ན་ད་ཚོ་དེ་བརྗོད་བྱའི་འདྲ་བོ་གཅིག་ལ་རྣམ་པའི་དེ་མོ་ལ་གི་ལ་ག་ཟེར་རེད། ད་དེ་མོ་ལ་གི་ལ་ག་ཟེར་ནོ་ད་རེད། གླ་ཁོག་གཞུང་དེའི་བཀའ་དྲིན་རེད། ད་རེད་ཡིན་ན་ད་མི་ཤེས་གི། ད་རེད། ད་ཅི་བོ་དེའི་སྔ་མ་ན་དེ་མོ་མང་ནི་རེད། རེད། དེ་མོ་རེད། དེ་ན་ད་དོན་དག་གཅིག་རེད། ད་80་ཐམ་པ་རེད། དེ་ནས་དེ་གི་དེའི་འོག་ལ་དེ་གི་ད་འདི་རེད། དེ་གི་ཡང་དེ་གི་འདི་82གི་དེ་གི་ལོ་ལ་རེ་བ་ཀ་དེ་གི་ཡར་རྒྱས་གི་ཅིག་སོང་དགོས་ནི་རེད། ད་ཅང་དེ་གི་སོང་ཆ་མ་གོ། དེ་གི་ཅིག་སྒྲ་རྒྱན་འདྲ་ཟིག་གི་དེ་གི་ཅིག་ལོག་མི་དེའི་ཐ་ཚོད་ན་རྒྱབ་ཕྱོགས་ནས་ཁི་ཅིག་ཁི་ཞིག་དེ་གི་ད་སྙན་ངག་ངོ་མ་ད་ཅིག་དེའི་ཐ་ཚོད་ན་སྙན་ངག་དེ་གི་གཞུང་ངོ་མ་ད་མེད། ད་ནི་དེ་གི་ད་དེ་གི་འདི་དེ་རྗེས་ནས་དེ་གི་ད་རེད་དེ། རྒྱལ་དབང་ལྔ་པའི་དེབ་ཐེར་དཔྱིད་ཀྱི་རྒྱལ་མོ་གླིང་དབྱངས་ཟེར་དེ་གི་དེ་ངས་དེའི་ཐ་ཚོད་དེ་གི་རག་དེ་གི་དེའི་བར་བར་དུ་ན་དེ་གི་ཅིག་སྙན་ངག་གི་སྐོར་དུ་དེ་གི་མང་གི། དེ་སྙན་ངག་གི་གཞུང་ཟིག་མ་རེད། དེ་ལོ་རྒྱུས་ཟིག་རེད། ད་ནི་དེའི་ནང་དུ་ན་སྙན་ངག་གི་དེ་གི་ད་ཅིག་སྒྲ་རྒྱན་གི་སྐོར་དེ་ར་ད་ཅིག་ཡར་མར་དེ་མོ་དེ་མང་གི། དེ་གི་ད་དེ་མོ་དེ་དེ་གི་ཁི་ཞིག་ཟིག་དེ་མོ་དེ་དེ་ད་ནི་དེ་གི་ད་འདི། འདི་རབ་རིབ་ས་འཛིན་ལྷུན་པོའི་སྐེད་པ་རུ་བྲིས་ཏེ། ངི་ཆི་གི་དེ་གི་ད་དེ་གི་ད་ངི་ཆི་གི་ཕ་ཡུལ་དེ་ནས་ཧ་ར་དེ་ན་ཧ་རི་དེ་ན་དེ་གི་རྫ་རི་ཏག་ཏག་ཡིན་ནི་རེད། དེ་གི་ནངས་མོ་སྔ་མོ་ཡར་ལངས་ཏེ་ཡོང་ནས་ནི་དེའི་རྫ་རི་དེའི་སྐེད་པ་ན་ཧ་ར་དེ་གི་སྲུབས་ཁ་གི་དེ་གི་ལང་ལོང་ལང་ལོང་ལང་ལོང་སྐེ་རགས་བཅིངས་ནི་འདྲ་བོ་ཟིག་དེ་ཡོད་ནི་ཟིག་ཡིན་ནི་རེད། དེ་གི་དེའི་རྒྱུན་དུ་ནི་དེ་གི་ནངས་མོ་སྔ་མོ་ཐ་ཚོད་ཡར་ལངས་བལྟས་ན་དེ་མོ་ཟིག་ཡིན། དེ་གི་ད་ཐོར་ཐོར་ཆུ་འཛིན་འཁྲིགས་པའི་ཉེ་འདབས་སུ་ཟིག་དེ་གི་རེད། དེའི་ཉེ་འདབས་དེ་ན་དེ་གི་ད་རེད། དེ་གི་སྒང་ནས་མར་ར་བལྟས་ན་དེ་གི་རོང་བ་ཆེ་གི་དེ་གི་ཡར་དེ་གི་ད་ཉེ་འདྲ་ནངས་མོ་སྔ་མོ་ཁ་ས་འདྲ་ཀུ་རི་པ་དེ་གི་བཞག་དུས་དེ་དེ་གི་ད་མར་ར་དུར་དང་ཆགས་འདུག་ག། དེ་གི་ད་དེང་སང་ཞིག་གི་བླ་རུང་སྒར་ར་དུར་དང་མི་ཆགས་གི། དེ་གི་ད་གློག་ད་དེ་ལོག་སོང་རེད་ནི་མང་ན་འོང་བ་དེ་ཁོ་དེ་དེ་བླ་རུང་སྒར་ར་འདི་བླ་འགུལ་གི་དེ་གི་བལྟས་ད་ན་གསེར་རྟ་རྫོང་གི་མར་བལྟས་ད་ན་བླ་རུང་སྒར་གི་ནམ་མཁའ་དེ་དུར་དང་ཆགས་གི། དེ་བོ་ནི་དུང་བཞིན་ཁྲིམས་དེ་གི་དེ་འདྲ་བོ་ཡིན་ནི་རེད། དེ་གི་འོང་དུ་བཞག་ཆགས་པའི། གཡུ་མཚོའི་ཁར་འཛིན་པའི་དེ་གི་ད་འདི་ནི་ཞིག་གི་དེ་འདི་ན་མཚོ་ཟིག་ཡོད། དེ་གི་ཁ་སར་མཚོ་སྐྱིད་སྐྱིད་བདག་གི་ཕ་ཡུལ་ཉམས་སུ་དགའ་ཟེར་ཡི་དེ་མོ་ཟིག་བྲིས་ནི་ཟིག་དེ་གི་རེད། ཆི་འདྲ་ཁྱེད་རྣམ་པས་དེ་ཨང་ཀི་ཟིག་རྒྱབ་ན་ཆི་རྒྱག་ཟིག་གི་རེད། ཨོ་ཡ། འདི་ཨང་ཀི་ཟིག་རྒྱབ་ན་ཆི་རྒྱག་ས་གི་དེ་གི་རེད། དེ་མོ་ཟིག་རེད། དེ་གི་ང་འདྲ་ཟིག་རྒྱབ་ན་50་60་ཟིག་རྒྱག་ན་ཐང་། དེ་གི་དེ་རེད། སྙན་རྒྱུ་ཅང་མེད་གི། དེ་གི་ཅིག་སྐྱོན་ཆེ་བོ་ཟིག་ག་ཅང་འདི་རེད་ཟེར་ཡི་ཅང་ལེན་མྱོང་ཅིག་ཟིག་ག་ཅང་ཡོད་ན་མེད་ན་མི་གོ། ཐམ་གི་བར་གི་དེ་ཚོ་བལྟས་ན། དེ་མོ་ཟིག་རེད། ད་གང་ལྟར་རུང་དེ་ངས་དེ་ཐ་ཚོད་ངས་ད་ལྟ་དེ་ཁྱེར་འོང་ནས་ན་དེ་ད་རེས་དཔེ་ཀློག་ཏག་ཏག་ཡིན་ཁྱེར་འོང་བཞེངས་ནས་ཐོན་ནས་དེ་ཡོང་དེ་ང་བླ་རུང་སྒར་ལ་ཐོན་དུས་དེ་ངས་བལྟས་ན་ངའི་བོད་ཡིག་གི་ཆུ་ཚད་དེ་ཆི་མོ་ལ་ཐོན་ར་གི་ཟེར་ན། ཁ་སང་དེ་རིང་གི་དེ་སློབ་ཆེན་གི་སློབ་མ་ཕར་བ་ཟིག་གི་ཚད་ད་ཐོན་ནོ་གི་དེ་ཐ་ཚོད་རེད། དེ་རེད། དེ་གི་ཕར་ཁ་སང་དེ་རིང་གི་སློབ་ཆེན་གི་སློབ་མ་ད་ཅིག་ཞིབ་འཇུག་སློབ་མ་འདྲ་བཟང་ང་ཚོ་ཞིག་ཤེས་རྒྱུ་རེད་ནི་མ་མ་ཡིན་ཆེ་གི་ཅི་བ་ལི་མོ་རེད་པས་ཅང་མི་ཤེས་གོ། དེ་མོ་ཟིག་རེད་རེད། དེ་མོ་ཐོན་ནི་ད་གི་དེ་གི་ད་དེ་ངས་ཅིག་ཁུར་གེ་ཅིག་བཤད་དཀའ་གོ། དེ་རིང་དེ་གི་དེ་དཔེ་ཀློག་གི་ཉིན་མོ་ཁུར་གེ་ཞིག་བཤད་དཀའ། དེ་ཟེར་བ་ན་དཔེ་ཀློག་གི་ཉིན་མོ་ངས་དཔེ་ཀློག་གཉིས་ཡིན་མ་ཡིན་ན་རང་རང་དཔེ་ཀློག་བཤད་དཀའ། མྱི་དང་ལས་རིགས་མ་བྱས་དེ་དཔེ་ཀློག་བཤད་དཀའ་མི་ཡིན་ནི་རེད། དེ་ཟིག་གི་འདི་དེ་ཟེར་བ་རེད། དེ་ཡིན་ན། དཔེ་ཀློག་དེ་ཡིན་ན་ངོ་མས་ཟེར་ནས་དེ་མོ་ཁྱད་ཆོས་ཡོད་གི་ཟེར་ནས་རེད། དཔེ་ཀློག་དེ་ཡིན་ན་དེ་དཔེ་ཀློག་རྐྱང་བ་གི་དགེ་རྒན་ཟིག་ཡོད་ན། ད་དཔེར་ན་ད་ལྟ་འདྲ་ཟིག་ན་ནི་ཆེ་ག་འདི་མོ་མཁས་པ་མང་བོ་ཡོད་ནི་རེད། དེ་ཡིན་ཟིག་གི་ནི་དེའི་ཐོག་དཔེ་ཀློག་ཟིག་ཅིག་ད་ཧ་ལས་པ་གི་ཕུན་སུམ་ཚོགས་པ་གི་ལོ་རྒྱུས་རེད། ད་འདི་ཚོ་གཅིག་གཅིག་ཟིག་དེ་གི་ད་དགེ་རྒན་ཟིག་མ་དགོས། དེ་གི་གཅིག་གཅིག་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 ང་ཟིག་རྩོད་ཟིག་མེད་ནི་དེ་གི་ཐོག་ནས་རང་གི་དེ་གི་ད་དཔེ་ཆ་གཅིག་གཉིས་ཟིག་གི་བཀའ་དྲིན་གི་འདི་ལྟ་བུ་ཡོང་ནི་རེད། ནི་དེའི་ཕྱིར་ན་དཔེ་ཀློག་ད་ཧ་ཅང་ཡེད་དགོས་གི་ཟེར་ནི་རེད། དེ་ནི་ཁྱེད་རྣམ་པ་ཆ་གི་ཡིན་ན་ད་ནི་དེ་གི་ད་ནི་སྙན་ངག་དེ་གི་ད་ནི་དེ་གི་འཛིན་གྲྭ་ནི་དེ་གི་དེ་དཔེ་ཀློག་ད་ཧ་ཅང་གི་ཆེན་པོ་ཅིག་གཙོ་བོ་དེ་སྙན་ངག་གི་དེ་གི་དཔེ་ཆ་མང་བོ་ལ་དེ་གི་ལྟ་དགོས། སྙན་ངག་གི་དཔེ་ཆ་མང་བོ་ལ་དེ་གི་བལྟས་བཞག་ན། ད་རང་ཤུགས་གི་དེ་གི་ད་རེས་རྩོམ་རྒྱབ་ནས་ན་དེ་གི་རྩོམ་དུ་དེ་གི་ད་དེ་གི་ཐོན་ཡོང་གི་རེད། རང་རང་གི་ཆི་ཟིག་བྲིས་བསམ་ན། ཚིག་གི་དེ་འདྲ་དེ་གི་ད་རེས་འདི་ཆ་ག་ཚིག་གི་ནི་དེ་གི་སྦྱོར་བ་དེ་ཆ་ག་ཚིག་སྦྱོར་དེ་ཆ་ག་ཧ་ལས་པ་གི་ནི་དེ་གི་ཡག་པོ་དེ་གི་ཐོན་ཡོང་གི་རེད། དེ་དེའི་ཕྱིར་ན་རྣམ་པ་ཚོ་གི་དེ་གི་འདི་དཔེ་ཀློག་ཡེད་རྒྱུ་དེ་གལ་ཆེ་གི། ཁྱེད་རྣམ་པ་འདི་སྙན་ངག་གི་འཛིན་གྲྭ་ཚང་ཡིན་ན་ང་ཆོ་གི་དཔེ་ཀློག་ཡེད་རྒྱུ་གི་དེ་གི་དེབ་ཁ་ཤས་ཟིག་ཡོད་ན་ངས་ནང་ན་བཞག་ན་ཁྱེད་རྣམ་པས་དེ་གི་ཕྱག་བཞག་པ་དེ་གི་དེ་ཅན་པ་དེ་ཡིན་ནི་མིན་ན་དེ་གི་མགོ་ནས་རྔ་མ་བར་དུ་དེ་གི་ཀློག་ག་ཞིག་འཆར་གཞི་བཞག་གི་དེ་ཀློག་ག་འཇུག་དགོས་གི། དེ་གི་དེའི་ཐོག་ག་ད་རུང་དེ་འདྲ་དེ་གི་ད་ཡ་ཧ། དེ་གི་སྙན་ངག་དེ་ན་དེ་གི་སྙན་མོ་དེ་གི་ཚིག་རྒྱན་གི་ཐོག་ག་བཞག་གོ་ནི་ཚིག་སྙན་ནི་དེ་མོ་གི་སྐོར་དུ་བླངས་ཁྱེར་འོང་ད་ནི་དེ་རྣམ་པ་ཆ་ག་ལ་དེ་གི་ཀློག་ག་འཇུག་རྒྱུ་དེ་གལ་ཆེ་གི་ཟེར་གི། འདི་82གི་དེ་གི་ད་ལོ་དེ་རེད། དེ་ནས་དེ་གི་དེ་གི་ད་རེས་ཡང་གཅིག་རེད། དེ་གི་འདི་ཡང་མི་དགེ་བསམ་གཏན་གི་དེ་ཡང་ན་དེ་གི་སྟོན་དུས་ལ་བསྟོད་པ་ཅིག་དབྱར་དུས་ལ་བསྟོད་པ་ཟེར་ཅིག་དེ་མོ་དེ་མང་གི་རེད། དེ་ཡང་ཅིག་དེ་མོ་ཟིག་ག་དེ་གི་ད་འཛི་བ་ཡིན་ནི་རེད། དེ་གི་རེད། ད་ནི་ནོར་འཛིན་སྔོན་མོ་ལང་ཚོ་ཉམས། དེ་གི་གཡུ་མདོག་མཁུར་ཚོས་མདངས་ནི་སྐྱ་བོར་གྱུར། ཚུལ་འདིས་བདག་གི་ཀུན་རྟོག་ཡིད་ཀྱི་དེ་རེད། འདི་སོ་ཡིན་ན་ང་ཅིག་གི་དཔེ་ཆ་ཟིག་བལྟས་ན་ཀུན་རྟོག་དང་ཡིད་ད་དེ་མོ་མོ་ཟེར་གི་དགོས་དོན་མ་གི་དེ་ནོར་བ་ཟིག་རེད། ན་ད་དེ་དུས་ད་ཅིག་ཨ་ཙི་ཡིན་ན་སྐྱེ་ནི་རོ་འདི་རིགས་བྲིས་དུས་དེ་རེད། བསྡུས་པ་ཟིག་ཚོ་ཡོད་ན་ཡང་ན་ཞིག་སྐྱེ་ནི་མ་རེད། ཡིད་ཀྱི་དབང་དུ་གཟིར་བར་བྱས་སོ་ཡིད་སྐྱོའི་སྟོན་གྱི་དུས་ཟེར་གི་དེ་ཆི་འདྲ་གི་ཁྱེད་རྣམ་པས་དེ་བལྟས་ནས་ན་ཅིག་སྙན་གི་ཉམས་ཟིག་ཡག་གི་དེ་རེད། 82ལོ་རེད། དེ་ཡང་དེ་རེད། དེ་དགེ་རྒན་ཡོད་ནི་མ་རེད། དེའི་ཐ་ཚོད་ཡོད་མ་རེད། མདོར་ན་84ལོ་དེ་བླ་རུང་སྒར་ར་དེ་ཐོན་ནས་བཟུང་སྟེ་དེ་84ལོའི་ཕལ་ཆེར་དེ་ཕྱི་ཟླ་ལྔ་པ་དྲུག་པ་དེ་ནས་ཐ་ཚོད་ན་དེ་ད་ནི་ཞིག་གི་དེ་བླ་མ་ཡིད་བཞིན་ནོར་བུའི་སྐུ་མདུན་ནས་སྙན་ངག་ དེ་བཞིན་ནི་རེད། དག་དེ་མ་ཆོད་དེ་མ་ཐོན་གི་བར་དུ་དག་ཚིག་བྲིས་ཡོད་ན་དང་ཡོངས་སུ་རྫོགས་པ་བོ་ནི་དག་རང་གི་སློབ་སྦྱོང་དཔེ་ལྟ་ཡིན། དཔེ་ཀློག་ཡིན་དག་བྲིས་ནི་ཏག་ཏག་ཡིན་ནི་རེད། དཔེ་ཀློག་ཏག་ཏག་ཡིན་ན་ད་ནི་དག་ད་འདི་མོ་རེད་དག་བྲིས་ཤེས་ནི་རེད། དག་རེད། དག་ད་ད་རུང་དག་དེ་དཔེ་ཀློག་ཐུང་ངུ་ཡིན་ནི་ཟིག་དེ་ཡིན་ན་དག་བཟང་ང་ཟིག་ན་ད་རུང་དེ་བས་ཡང་ཡན་ན་དེ་ད་ལས་ཡོང་ད་ལས་ཡོང་རེད། དག་འདི་ད་ཅི་ག་ཟིག་མ་རེད། ད་རང་དག་ད་ལྟའི་འདི་བྱ་ག་ད་ངོ་མ་བཤད་ན་ཅིག་སྟོན་ལོང་ཟིག་མ་གི་ཁྱེད་རྣམ་པའི་སྔུན་ན་སྟོན་ལོང་མ་གི་ད་ནི་ད་ངས་ད་ཡིག་ཟིག་ནོ་དག་ད། གང་ལྟར་ན་དག་ཅིག་ཀློག་དག་ཀློག་འདི་དཔེ་ཀློག་ཟིག་རང་གི་ཉམས་མྱོང་ངོ་མ་བོ་དོན་དངོས་པོའི་ཐོག་ནས་དཔེ་ཀློག་ཡིད་ཅིག་གྲུབ་འབྲས་ཅུང་ཟད་ཙིག་ཐོབ་ནི་དེ་གྲུབ་འབྲས་ཟིག་གི་གྲ་བ་བརྩིས་ན་གྲུབ་འབྲས་ཆེ་བོ་ཟིག་མ་རེད། ད་གྲུབ་འབྲས་ཟིག་གི་གྲ་བ་བརྩིས་ལྟ་ན་ཆོག་ཆོག་འདི་རེད། འདི་དག་ཆ་རེད། དག་དག་ཆ་རེད། ད་ནི་མགོ་ནག་སྐྱེ་འགྲོ་གཉིས་ཟིག་གི་རྩོད་མྱོང་ནི་མ་རེད། སུམ་རྟགས་དག་གསུམ་གཉིས་ཀ་ནི་དག་ད་རེད་རང་གི་ནང་བྲིས་ཡོང་ནི་རེད། ཡིག་གཟུགས་ཡང་དག་ད་ཡིག་གཟུགས་དག་ད་དེབ་འདི་ད་རུང་ཚག་ར་ཡིན་བསྡད་བསྡད་ཡོད། ཡིག་གཟུགས་ད་ཅི་ཡག་གི་མིན་འདོན་ཁ་བཤམ་པོ་ཟིག་ཡིན། རྗེས་ནས་བླ་རུང་སྒར་ར་ཡོང་ནི་ཁྱེར་འོང་ད་ནི་མཁན་པོ་ཨ་བྲ་རེད། དག་འདང་གི་ནི་དག་བཞེངས་ནི་ཡིན་ནི་ཁ་སང་དེ་རིང་གི་ཡིག་གཟུགས་དེ་ང་མ་ད་ཡག་ག་འདྲ་ཡིན། ད་ད་ས་ཕུ་རྡོ་བཅུག་ད་ནི་ཚོགས་ཁ་མ་བྱེད་དུ་ག་སོང་ཚར་ཟིག་ད་ཅང་ཅི་ཡག་ག་ཡིག་ཅང་སྤྲོད་ཀྱི་མི་ལོང་གི་དག་དེ་མོ་ཟིག་རེད། སྔ་མ་དེ་བས་སྡུག་ཟིག་ཡིན། དག་བླ་རུང་སྒར་ར་མ་ཡོང་པའི་གནས་སྐབས་ན་འདོན་ཁ་བཤམ་མོ་བཤམ་མོ་ཅན་ཟིག་ཡིན། དག་རེད། དེ་ཡིན་ད་ནི་དག་ད་དེ་ད་ནི་དེ་ཡིག་གཟུགས་དེ་ཅང་དག་ཡིག་གཟུགས་བྲི་ནི་ཟིག་བྲི་ནི་ཟིག་རྩོམ་ནི་ཟིག་ཅི་ཟིག་སོགས་ཅི་བོ་ནི་མ་རེད། དག་དེ་རིགས་རེད། ཚང་མ་དང་དག་གཞན་པ་ལ་བལྟས་ཡི་ཁྱེར་འོང་ད་ནི་དཔེ་ཀློག་ཡིན་དེ་རིགས་ཡོང་ནི་ཏག་ཏག་རེད། དག་དེ་གཅིག་རེད། དེ་ནས་ཡང་དེ་ཡང་འདྲ་འདྲ་རེད། དག་རེད། དག་དྭངས་གསལ་ཆུ་མཚོར་ཟླ་བའི་བག་ཕེབས་རོལ་ཟེར་ཡི་ད་ནི་དག་ད་མཚན་མོ་དག་ད་རེས་བལྟས་ནས་ན་མཚན་མོ་ཟླ་བ་དག་དཀར་པོ་ཟླ་དཀར་དེ་མོ་ཟླ་བ་དག་དཀར་པོ་དེ་ཡི་ཟླ་དཀར་གི་ལོག་ཟླ་བ་དེ་ནི་ཞིག་གི་སྔུན་འདི་ན་མཚོ་ཡོད་དེ། དེ་མཚོ་ད་ཙི་ན་མཚེའུ་ཟེར་ཡི་ད་ཕར་སར་གི་མཚོ་ཟེར་ཏེ། ད་དེའི་ནང་ལ་དག་ད་རེས་ཟླ་བའི་གཟུགས་དག་ཤར་ཟླ་བ་ནི་རེད། དག་རླུང་མེད་དུས་དག་འཇམ་པོ་ཡི་དག་དེ་ནས་དག་ད་ངང་པ་ད་ད་ཉིན་དཀར་སྐྲག་ནི་རེད། མི་མཚན་ན་ཨ་ཙེ་སྐྲག་ནི་མ་རེད། ད་ནི་དག་ད་རྫ་བ་ཁ་རོ་དུས་དེ་དག་ངང་པ་གི་ཉིན་མཚན་ནོར་རེད། ད་ནི་དག་ངང་པ་དག་དག་ཀྱག་ཀྱོག་ནི་ངང་པའི་སྐད་དུ་དག་ཧ་ལས་པ་གི་སྙན་མོ་ཡིན་ནི་རེད། དག་རྣ་བར་ལྷག་པར་འཇེབས། འོན་ཀྱང་འདི་དག་བདག་གི་མཐོང་ཐོས་ཡུལ། གྱུར་བར་གྱུར་ཚེ་སྐྱོ་བར་བྱེད་འདི་ཕངས་པའང་ཆ་སྐྱོ་འགྲོ་ཟེར་ན། ད་ཅང་མི་ཟེར། དག་ཆི་ཟེར་ན་ཆི་ཟེར་ན་མདོར་ན་ཅིག་ཞིག་སྐྱོ་བའི་ཉམས་ཟེར་གྱི་ད་དེ་མོ་དགོད་ཚེ་འོང་དུས་ཅང་མ་སྐྱོ་ད་དེ་མོ་ཟེར་ཚེ་ཞིག་ཡིན་ད། སྐྱོ་བའི་ཉམས་ཅང་སྟོན་མ་ཤེས་ཀྱང་འོ་ན་ཟེར་ཉམས་ཤིག་ཅིག་བླ་མ་ལ་བསྟོད་པ་བྲིས་ཅིག་གི་ཅང་ཟེར་གྱི་བོད་ཡིག་ཞབས་ལ་བྱང་ཚར་མ་སོང་ན་ཅིག་དེ་མོ་ཟེར་ནི་ན་ཐང་དེ་གི་ཅང་ཆི་སྐྱོ་ཉོ་སྐྱོ་ཅང་མི་ཤེས་ནི། དེ་མོ་ཟེར་རེད། དེ་ཡང་དེ་རེད། དེའི་ནང་ནས། དེའི་ནང་ན་ཚོགས་གོ་ནས་ཀྱང་ཡིག་ནོར་ད་ཆ་ག་གོ་ནས་ཅིག་ཆེན་པོ་ཟིག་ཅིག་ཏུ་མེད་ནི་འདྲ་ཟིག་དེ་རེད། ཆེན་པོ་མེད་ན་དེ་འདི་ཆ་ག་དེའི་ཐག་ཚོད་མ་གཏོགས་པ་ང་ཞིག་གི་བཅོས་མེད། དེ་འདི་ཐོག་ན་ནོར་ནི་ཆ་ག་བཅོས་ནི་མ་ཐིག་དེ་འདི་ཟླ་ཁྱིམ་ནང་ལ་བཞག་བཞག་དེ་དེ་དཔེ་ཀློག་ཡིན་ན་དེ་ད་དེ་དེའི་གནས་སྐབས་དེ་ན་ཚད་ཆེན་པོ་ཟིག་དེ་ཐོན་ཐུབ། དཔེ་ཀློག་རྐྱང་བ་གི་དེ་ཚད་ཆེན་པོ་ཐོན་ཐུབ། དེ་གོ་བའི་ཆེད་དུ་དེ་དེ་ཡི་གེ་དེ་ཆ་ག་དག་བཅོས་མ་ཡིན་ནི་རེད། དེ་འདི་ཚོ་ལ་ཟིག་བལྟས་ན་འདི་རེད། དེ་ད་ནང་ན་གཅིག་དེ་ནོར་རེད། ད་དེ་ན་དེ་གི་བཞག་ཅིག་ནོར་རེད་ད་ག། མ་བུ་ཕྱོགས་བཞིའི་འདུས་པའི་སྤུན་གྲངས་རྣམས། མ་ཐུག་མ་བསམ་ཐ་མར་སོ་སོར་ཕྱེ་བའི་ཚེ། མ་སྤྲོ་སྙན་ཚིག་དྲི་ཟའི་རོལ་མོ་འདི། མ་བརྗེད་ཡང་ཡང་དྲན་པར་རྟེན་ལྡན་ཚར་དུ་ཡི་ད་ནི་དག་ད་ལྟ་འགབ་གི་དུ་ངའི་མྱིང་རེད། དག་དུ་ང་གནའ་སྔ་མ་དག་མྱིང་བོ་རེད། ཚུལ་ཁྲིམས་བློ་གྲོས་ཟེར་མ་བླ་མ་ཡིད་བཞིན་ནོར་བུའི་རྟགས་འདྲེན་ནི་སྔ་མ་ཡིན་ན་དེ་ཟེར་རེད། དེ་རེད། དེ་ནས་དག་དག་འདི་རེད། འདི་ནི་ཞིག་གི་ཐང་ཚིག་ཟིག་ག་དག་ད་རེད། དག་ཤི་སྒང་མ་སྤྲུལ། ཤི་སྒང་མ་སྤྲུལ་ཁྱེད་རྣམ་པ་ཆེ་གི་དག་མཁྱེན་འདི་དག་ཤི་སྒང་མ་སྤྲུལ་འདྲ་འདྲ། དེ་འདྲའི་དུས་ཐག་ཚོད་སར་དག་ད་འདིར་83གི་ལོ་རེད། ཁི་ཆི་ཟིག་དག་ཆོས་ལུགས་ཀྱི་དག་ལྷོད་ཡངས་ཡོང་བའི་ད་ནི་བན་རྒན་ཆ་ག་ན་གཅིག་གཉིས་རེ་ལྷག་བོ་ནི་ཆ་ག་དག་སོང་བའི་ད་ནི་ཅིག་ཁི་ཆི་རེ་ཅིག་འདང་འདི་འདོན་ན་ཡིན་ན་དག་ཆོག་དུས་ད་ནི་དག་ཡང་ཅིག་སྐེ་རགས་ཚོ་མ་རེད། དག་ཤ་མི་ཤོར་བ་དུས་ཐག་ཚོད་ཆོག་ཟ་ཁམས་ཀྱི་ཡན་ནས་ག་ལ་གང་སེམས་ཡོད་ཁྲིམས་དེ་ཡིན་ན་དེ་ཆོག་དུས་རེད། དག་ཐང་སེམས་མི་ཆ་ག་དག་ང་ནམ་རྒྱུན་ཅང་སྐྱ་རྫ་ཟིག་ཆོད་འདི་མ་རེད། དག་ད་རེད། དག་འདི་མོ་རེད་བཀྲ་ཤིས་འདྲེ་ད་ཡིན་ན་འདི་བན་རྒན་ཆ་ག་དག་ཅིག་དེའི་ལོ་20འི་ནང་ཟིག་ག་ཁི་ཆི་གི་ཅང་འདོན་ཚ་མ་ལོག་འདི་དག་ན་གོ་མི་དག་དག་ཅིག་དེ་ཆི་གི་རྫ་ཆོད་གོ་ལ་ཅིག་རེ་བ་ཅིག་འདོན་གྱི་ད་དེ་པོ་དག་ཡིན་ན་ད་དེ་ད་ཚོ་ཅང་ཅང་འདོན་ནི་འདྲ་ཡོད་ནི་མ་རེད། དེ་ཡིན་ཟིག་གི་ནི་ཅིག་ཡི་གེ་རེ་ཁི་ཆི་ཤི་དེ་ཁྱིམ་ཚང་གི་ཅིག་འདོན་དགོས་དེ་དེ་གྲྭ་བ་མི་འགྱོ་ཁྲིམས་དག་རེད། དག་དེ་མོ་ཟིག་གི་གྲྭ་བ་སོང་བའི་ད་ནི་དག་ཆི་གི་ཅིག་དོན་ནི་ད་ནི་དག་དེ་ངས། དག་ནི་རང་ང་ཅིག་གི་འདོན་བཞིན་ར་སྐྱ་བ་ར་འདི་མོ་ཟིག་བྲིས་ད་ནི་དག་ད་ཤི་དང་མ་སྤྲུལ་གི་དག་ཕྱག་བཞག་ད་ནི་འདིའི་ནང་དོན་ན་དེ་ཧ་ཟིག་མ་རེད། ཆ་འདི་དག་བཀའ་བཀྱོན་དང་ཆ་འདི་དེ་མོ་ཏག་ཏག་བྲིས་ད་དེ་སོགས་གི་དག་རེད། དག་ད་དེ་ཐ་ཚོད་གི་བར་གི་དག་ཅིག་ད་དག་བར་གི་གཞན་པ་ཟིག་དག་དེ་དེ་ད་ང་ཆ་གི་དག་དགེ་འདི་དགེ་བསྙེན་ནང་དག་ཡོང་བ་ཅིག་ད་དེ་དགེ་བསྙེན་ནང་གི་འདི་ད་ད་ལོ་80ཟིག་ནོ། དེ་ཟེར་ཡིན་དེ་ན་ང་དེ་བྲིས་ད་ནི་འདྲ་ཟེར་རེད་ཨ་ཁུ་ཟེར། དེ་ག་ལ་ལོག་ཟེར་འགྲོ། དེ་ན་ང་དེ་བྲིས་ད་ནི་འདྲ་ཟེར་ཨ་ཁུ་ཟེར་འགྲོ་རེད། ད་ཆི་ཟེར་ཨ་ཁུ་ཟེར་ན་ཁོར་ཡུག་རབ་གཙང་ཉམས་དགའི་གྲྭ་ཚང་ན། ངུར་སྨྲིག་མདངས་འཛིན་གཟན་དང་ཤ་ཐབ་དེ་རེད། ཤ་ཐབ་དེ་ནོར་སོང་བས་ན་དེ་གི་དེ་བཅོས་མའི་ཆང་ཟེར་ཆང་ང་དེ་མོ་ཟིག་རེད། དེ་གི་ཐ་མ་མི་སྡུག་འཁོར་བའི་གྲོང་ཁྱེར་དུ། མི་དགེའི་ལས་ཀྱི་ཟླ་བ་ཡེ་རེ་ཕམ་ཚུལ་བཞག་ནོ་དེ་བྲིས་བཞག་ནོ་དེ་བཀའ་བཀྱོན་ཡིན་ནོ་དེ་ཆ་ནི་དེ་མོ་ཐོག་ཐོག་བྲིས་ད་རེད་ཟེར། བར་འགའ་ཞིག་གི་དེ་གི་ད་རིག་དེ་འདི་ནི་ཁོ་དེ་བྲིས་ད་འདི་འདྲ་རེད་ཟེར། ཟུར་བསྟན་བཙུན་མའི་ཁྱོན་དུ་འཁོད་པ་ཡི། མཐའ་དག་སྐྱེ་བོའི་མཐར་ཐུག་བདེ་སྡུག་གང་། ཚེ་འདིར་སོ་སོར་ལག་ཏུ་མཆིས་མོད་ཀྱང་། ཕལ་ཆེར་ཐ་ཤལ་ལས་ཀྱི་ཟླ་བ་འཕངས་ཟེར་རེད། ད་83་ལོ་ཞིག་རེད། དེ་མོ་ཟིག་རེད། ད་དེ་ཚོ་ཐམས་ཅད་པོ་སྙན་ཚིག་དག་ད་རེད། ཚིགས་བཅད་མ་ཆགས་གི་རེད། དེ་ནས་དག་ད་ཚིག་ལྷུག་མ་ཟིག་ག་འདི་མོ་ཟིག་གོ། དག་འདི་དག་ད་རེད། འདི་ལ་བལྟས་གི་ད་དེ་དག་འདི་དག་ཆུ་ངོགས་གཏམ་རྒྱུད་ལ་བལྟས་གི་ད་དེ་ད་ནི་དག་རེད། དག་ད་ཆུ་ངོགས་གཏམ་རྒྱུད་ལ་དག་བལྟས་གི་ད་དེ་དག་ངས་བྲིས་ནི་རེད། དག་འདི་ཚ་མོ་དག་ད་ལོ་ཟིག་ག་དག་དེ་གངས་དཀར་ངས་སྔ་མ་གངས་དཀར་རི་བོའི་ཐོག་ཏུ་འདི་བཀོད་ནི་རེད། འདི་བྲིས་གངས་དཀར་རི་བོའི་ཐོག་བྲིས་ཡ་རེད། བྲིས་བཀོད་ནི་རེད། གངས་དཀར་རི་བོ་དེ་ནང་བཀོད་དེ་ད་ནི་དག་རྩོམ་ཡོན་ང་སྒོར་མོ་80་ཐམ་པ་བྱུང་ད་དག་སྒོར་མོ་80་ཟེར་དེ་ད་ཚོད་ཀྱག་ཀྱི་ཙིག་ཡིན་ནི་རེད་བ། ཁྱེད་ཅག་གིས་ཅི་ཡང་མ་བྱིན་ཙིག་རེད་བསམ་དགོས། ཅི་ཡང་མ་བྱིན་ཙིག་ཡ་བསམ་དགོས་ན་ཐང་ད་ནི་དག་དེ་ངས་ཅིག་གི་དག་ཉི་མ་གཅིག་མ་ད་ནི་ཆུ་ཚོད་གཅིག་ཡང་ཚོགས་བཞག་ན་དེ་དག་མི་ཚར་གི་བསམ་དགོས་རྒྱུ་རེད། དེའི་ད་ཚོད་དག་80་ཐམ་པ་ཟེར་དེ་ཀྱག་ཀྱག་གི་ཆེ་བོ་ཟིག་རེད། བདུད་དེ་ལེགས་སྒྲིག་བྱེད་ཀྱི་རེད། བདུད་དེ་ལེགས་སྒྲིག་རང་ང་དག་ད་རེད། དེ་རྩོམ་པ་པོ་ཡིན་ན་དེ་གངས་དཀར་རི་བོ་བོ་དེ་རྩོམ་སྒྲིག་པའི་དེ་རྗེས་ད་འདྲི་ཁུར་གི་འདི་བརྩམས་ནི་ད་ཡིན་རྒྱུ་མ་རེད་བསམ་གི་འདུག་བདུད་དེ་ལེགས་སྒྲིག་ཡིན་ནི་མ་ངས་བརྩམས་ནི་ཡིན་རེད། ས་གི་བརྩམས་ནི་ཡིན་རེད། བརྩམས་ནི་རང་ཅང་གཞི་ཅིག་ག་མེད་ཚ་ཟིག་གི་ཐོག་ནས་རང་དེ་རིགས་དེ་བརྩམས་ད་ནི་རེད། འདི་དེ་དེབ་མ་གཅིག་15་20་ཟིག་གོ་རྒྱུ་རེད། རང་མཚོན་ཙམ་ཟིག་ཡིན། དེ་མོ་ཟིག་རེད། ད་ཟིག་ག་བལྟས་ན་ཅི་ག་ཉན་དགོས་རྒྱུ་མ་རེད། ད་ཨ་མཚར་ར་ཁེ་ཁེ་ལྟ་ས་མ་ད་ནི་ད་མ་ཁོམ་ད་ད་ལོ་ཟིག་ག་ད་དེ་ཅིག་རྩོམ་སྒྲིག་པའི་ག་ཞིག་ལ་ད་ཁྱེར་རོགས་ཟེར་རེད། དེ་མོ་ཟིག་ཡིན། ད་དེ་ཚོ་ཐམས་ཅད་པོ་ད་ད་དེ་ཡན་ཆད་དེ་བཤད་ཀྱི་དེ་ཆི་ཡིན་ཟེར་ནི་ཡིན་ན་ད་རང་གི་ནི་ད་དེ་ཅིག་ཅི་ཡང་མེད་པ་དེ་མོ་ཁོར་ཡུག་ཧ་ཅང་གི་ནི་ད་ཉམ་ཐག་པོ་ཟིག་ད་ནི་དུས་ཚོད་ཧ་ཅང་གི་དེ་ནི་ད་ཉམ་ཐག་པོ་དེ་མོ་ཟིག་གི་ནང་ནས། ད་རེས་འདི་བོད་ཡིག་གི་ད་དཔེ་ཀློག་གི་ཁྱེར་འོང་ད་ནི་ད་ཐ་མ་ད་ཅིག་ད་ཡི་གེ་རེ་འབྲི་རྒྱུ་དག་ཆ་རེ་གང་གི་ཐོག་ནས་ཡིན་ན་ཡང་ད་ད་ལྟ་བལྟས་བཞག་ན་ཡིན་ན་ད་ནི་ད་སྐྱོན་དེ་ཧ་ཅང་མང་ནི་རེད། ད་ནི་ཡིན་ན་ད་ལྟ་བ་ནས་གཞི་ནས་ཅིག་ཆེ་བ་ད་མི་ཉན་ཁྱེད་ཚོའི་བསམ་རྒྱུ་དེ་མོ་ཡང་མེད་གི། ད་སྣོམ་བདེ་གི་ད་ངོ་ན་བདེ་གི་སྣོམ་མེད་ནི་དེ་མོ་ངོ་མ་ཟིག་ཅིག་མ་རེད། ད་ཡང་ནང་ན་ད་ནོར་བ་ཧ་ཅང་མང་གི་རེད། དེ་མོ་ཟིག་རེད། ད་དེ་ན་ད་རང་གི་ད་དཔེ་ཀློག་གི་ངོ་ད་ཉམས་མྱོང་ཟིག་ད་ཁྱེད་རྣམ་པ་ལ་ད་དེ་བྱས་ནི་ཡིན། དེ་ནས་ཟིག་གི་ནི་ད་ཧ་ཆུ་ནི་ད་ཆ་གེ་སི་གི་ནང་ཆི་གི་ད་མང་ཚོགས་ཀྱི་ནང་ལ་ད་དཔེ་ཀློག་ད་བྱེད་སྒོ་ད་རབ་དང་རིམ་པ་དེ་མོ་ད་སྤེལ་གྱི་དང་དེ་དུས་དེ་ད་མང་ཚོགས་ཀྱི་ནང་ཆི་གི་བོད་ཀྱི་ནང་ནས་ཐམས་ཅད་པོ་ལ་ད་ཡི་གེ་དེ་ཤེས་ག་འཇུག་གི་ད། དེ་ནས་ད་དཔེ་ཀློག་གི་སྐྱེ་བོ་དེ་ལ་ཡིན་ན་ཆ་ག་ད་ཡག་ཟིག་ད་གོམ་ག་འཇུག་གི་ད་ད་ནི་ཆི་གི་བཤད་ན། དཔེ་ཀློག་ཏུ་ཡི་གེ་ཡག་དཔེ་ཀློག་ཡིན་ན་དེ་དག་ནང་དོན་གྱི་ཐོག་ནས་ཡིན་ན་ད་ནི་དག་ད་ཀུན་སྤྱོད་ད་ནི་བསམ་བློ་ད་ཚང་མ་ནི་དག་ཡར་རྒྱས་འགྱུར་གྱི་དང་ནི་དེ་ནས་དག་གོ་རྟོགས་མ་སད་ན་ད་རུང་ཉིད་དུ་ཡི་རུ་ཟླ་བོ་ནི་ཐམས་ཅད་པོ་ནི་གོ་རྟོགས་སད་པ་དེ་མོ་ལ་དག་ཕན་ཐོགས་པ་གི་ད་དེ་མོ་གི་ནང་དོན་གཅིག་གཅིག་མེད་ཀྱི་ཅན་ཟིག་དེ་ཡིན་ན་ད་ནི་རང་ཁིར་གེ་ཚིག་སྙན་མོ་ད་ནི་དེ་མོ་ཟིག་དེ་ཡིན་བཞག་ནི་ཡིན་ན་དེ་བས་ད་ནི་དག་ད་ང་ཆ་ག་འདྲ་ཟིག་དེ་ཡིན་ན་ཡང་ད་རེས་ནང་དོན་གཅིག་པོ་ལ་བསམ་བློ་བཏང་ཟིག་ཚར་གི་མ་རེད། ད་རུང་གཙོ་བོ་དེ་ནི་གང་བསམ་བློ་བཏང་དགོས་རེད་དྲིས་ན་ནི་སྐད་ཡིག་གི་ཡར་རྒྱས་ཡོང་རྒྱུ་བོ་དེ་འདང་རྒྱག་དགོས་ནི་དེ་ཡིན་ན་སྐད་ཡིག་གི་དག་ཆེད་དུ་ཡིན་ན་དག་དེ་ཚང་མ་ལ་ནི་དག་ད་དཔེ་ཀློག་དང་ནི་དག་གོམ་ག་འཇུག་རྒྱུ་བོ་དེ་དག་ཧ་ཅང་གི་དག་གལ་ཆེ་གི་དག་རེད། དེ་མོ་རེད་འདུག་དེ་ཡིན་ན་ནི་དེ་ནི་ཁྱེད་རྣམ་པ་མཁན་པོ་རྣམ་འགའ་ཡིན་ན་དང་ནི་དག་ད་དག་ཡི་གེ་དག་དེ་སྙན་ངག་དག་བཟང་ང་ཅན་དང་རྩོམ་རིག་བཟང་ང་ཅན་ཡོད་རེད། དེ་ཡིན་ན། ཁྱེད་རྣམ་པ་ཆ་གེ་ད་ནི་ཁོམ་ཞོར་ཁོམ་ཞོར་ར་དག་ཅིག་དམངས་ཁྲོད་ཀྱི་དག་ད་རེས་ད་རྩོམ་རིག་ཟིག་གི་འདི་ག་ལ་གང་འཚམ་ཟིག་དག་དེ་མཉམ་པར་ཞོག་དེ་འདྲ་དག་ཁོམ་ཞོར་ཁོམ་ཞོར་ར་དག་ད་རེས་དག་ད་ཅིག་གཞན་གྱི་ནི་དག་རྩོམ་རིག་ད་དེ་མོ་རེ་བལྟས་ན་ད་ནི་ད་གཞན་གྱི་རྩོམ་རིག་བོད་ཡིག་གི་ཐོག་བསྒྱུར་ཚར་ནོ་བལྟས་ན་ཅིག་ཅིག་ག་ལོན་རྒྱུ་མ་རེད། ཁ་སང་དེ་རིང་དག་ཅིག་བོད་ཡིག་གི་ཐོག་བསྒྱུར་ནི་ཆ་ག་ཅིག་ག་མི་ལོན་གི། དག་མི་ངོ་མ་བཤད་ནས་ན་ཚིག་སྦྱོར་ད་ཆ་ག་ཅིག་ཅིག་ཏུ་མི་ཉན་གི། དག་ད་དེ་ལྟས་ཅི་དག་ག་འགྱུར་གྱི་ཚིག་གཞན་པ་ཆ་གེ་དག་ངི་ཏྲ་བོ་རྩོམ་དུ་མ་གཏོགས་པ་གཞན་པ་ད་རྩོམ་ཉན་གྱི་ཚིག་ཅིག་ག་མོ་ཚིག་བསམ་གྱི། དེ་མོ་ཟིག་ཡེ་གཏོང་གི་ད་ནི་ཁིར་གི་མ་ཡིག་གི་ཐོག་ན་དེ་ཡིན་མ་རེད། དེ་ཡིན་ན་ད་གི་ཡི་གེ་གཞན་པ་འདྲ་ཤེས་ནི་ཡོད་ན་ད་གི་ཤེས་ནི་ད་ལས་ཡོད་ན་ནི་ད་གི་དེ་མོ་གི་ཐོག་ད་གི་རེད་དེ་ཡི་ཁྱེར་རོ་ད་ནི། དེ་འདྲ་དེ་ནི་མི་ཞིག་གི་རིམ་པ་དམའ་མོ་ཅན་གི་ད་གི་དེ་རྩོམ་འབྲི་རྒྱུ་གི་གལ་ཆེ་གི་ད་གི་ད་ཞ་ཞི་གི་ད་གི་ད་གི་ད་གི་རྩོམ་ད་ནི། དེ་ནི་ད་གི་ན་གཞོན་གི་ད་གི་ད་གི་ད་རྩོམ་ད་ནི་ད་གི་དེ་འབྲི་རྒྱུ་གི་གལ་ཆེ་གི་དེ་ཡིན་ན། དེ་ནི་ཁྱེད་རྣམ་པས་ད་གི་དེ་ད་གི་ཐུགས་ལ་ཐུགས་མོ་ཟིག་འཛིན་རོགས་གྱིས། དེ་ནས་ངི་ཞིག་གི་ནང་ནས་ཁ་སང་ཁ་ཉིན་བཤད་རྒྱུ་ད་ནི་རི་མོ་ད་གི་བྲིས་ནས་ན་རི་མོ་དེ་ཡང་ད་གི་ཁི་གེ་ད་གི་རྗོད་བྱེད་ཚིག་རེད། རྗོད་བྱེད་ཀྱི་མཚན་ཉིད་ད་གི་ད་ངི་ཞིག་གི་ནང་ན་ད་གི་ད་རེས་ད་ཚད་མ་རྣམ་འགྲེལ་གི་ཚད་མ་རིགས་གཏེར་གི་ནང་ན་བརྡ་ལས་གོ་བྱ་གོ་བྱེད་ཡིན་ཟེར་ཡོད་རེད། ད་གི་བརྗོད་བྱ་རྗོད་བྱེད་ཀྱི་མཚན་ཉིད་དེ་ཚིག་གི་གོ་བྱེད་ཆ་ག་ནི་ད་གི་རྗོད་བྱེད་ཡིན་རེད། དེ་ཚིག་གི་རི་མོ་བའི་གོ་བ་གོ་བྱེད་ཀ་གོ་བྱེད་ཚིག་གི་རྗོད་བྱེད་ཡིན་རེད། ནི་དེ་ཡིན་ན། རི་མོ་ཡི་ཧ་ད་གི་ད་རེས་ད་གི་འབྲི་བྱེད་ཀྱི་ཐང་ཀའི་རི་མོ་གཅིག་པོ་མ་ཡིན་པར་ཁ་སང་དེ་རིང་རི་མོ་ཀྱག་ཀྱིག་གི་མང་བོ་ད་གི་བྲི་རྒྱུ་བོ་རེད། དེ་མོ་ཆ་ག་ཡིན་ན་ཞྭ་དང་ཞོར་ལ་རང་གི་གཞུང་བཀའ་པོད་ལྔ་དང་འདི་ཆ་ག་སློབ་སྦྱོང་ལ་ནི་ད་གི་ད་འགལ་རྐྱེན་དེ་མོ་མི་འགྱུར་བ་ཟིག་གི་ཐོག་ནས་ཟིག་གོ་གི་ད་གི་དེ་འདི་དེ་ནི་ད་གི་དེ་ཡི་ཧ་ད་གི་རི་མོ་ཡི་ཧ་ད་གི་འབྲི་རྒྱུ་ད་རི་མོ་དེ་ད་གི་ཡི་ཧ་ད་གི་བྲིས་ཤེས་སོང་ནས་ན་ཆི་གི་ད་གི་ད་ཁ་སང་དེ་རིང་ད་གི་ ལག་རྩལ་མང་ནི་རེད་ནི་དེ་དེ་འགུལ་རིས་གི་དུས་སྟོན་དགོས་ཀྱི་དེ་སྔ་མོ་ཟིག་ཡིན་ན་ཁྱེད་ཅག་གི་སྒོར་མོ་མང་འགྲོ་སོང་མང་མ་བཏང་ང་བ་མ་ད་ལྟ་ཡིན་ན་དེ་འགུལ་རིས་གི་དུས་སྟོན་དགོས་ལ་རྩ་མོ་ཡིན་ཡོང་རེད་ནི་དེ་ཡིན་ན། རི་མོ་དེ་དག་ཡག་པ་བྲིས་ཀྱི་བ་འདི་གི་ནང་ན་ཧ་ལས་པ་གི་དག་ལག་བདེ་མོ་ཡོད་བྲིས་ད་ཡོད་ན་ནི་ཞིག་གི་ཐང་ཁ་གི་རི་མོ་ཏག་ཏག་གི་ཐོག་ད་བྲིས་ན་མི་ཉན་གི་དག་ཐང་ཁ་གི་རི་མོ་དེ་དག་དེ་ནི་ཞིག་གི་སྲོལ་རྒྱུན་གི་རི་མོ་རེད། དེ་དག་རྩ་བ་ལས་ཡིན་ད་ནི་དེའི་ཐོག་ལ་དེའི་རྨང་གཞིའི་ཐོག་ནས་དག་རི་མོ་གཞན་པ་གཞན་གི་ལག་ཆ་མི་ལས་དེ་རུང་དེ་ནི་ཡར་རྒྱས་དག་བཏང་ནི་ཡིན་ན། ད་ལྟ་བ་དེ་ཧ་ཅང་གི་ནི་དེ་དེ་གལ་ཆེན་པོ་རེད་རེད། དང་དེ་མོ་ཟིག་ཡོང་ནི་ཡིན་ན་དེ་ཁ་སང་དེ་རིང་གི་དུས་ཚོད་དེ་ལ་དེ་ཤ་ཀ་ཚང་མ་དེ་དགོས་པ་ཟིག་རེད། ཆོས་ལ་བསམ་ན་དེ་ཤ་ཀ་དགོས་ངི་ཞིག་གི་རིག་གནས་དེ་དགོས། སྐད་ཡིག་རྐྱང་བ་གི་སྟེང་དུ་དབང་དུ་བྱས་ན་དེ་དགོས་གི། དེ་ཡིན་ན་དེ་དཔེ་ཀློག་ཡེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཟིག་རེད། ཁྱེད་རྣམ་པ་ཆེ་གི་དེ་དེ་ཅི་དེ་ནི་དེ་རིང་ཁྱེད་ཀྱི་བགྲོ་གླེང་ཟིག་གི་ཡག་གི་ད་བགྲོ་གླེང་དེ་རིང་བགྲོ་གླེང་ཡིན་ནའང་ཡག་གི་ད་ནི་ད་ཕྱི་ཁྱེར་གི་དེ་གི་དེ་ངི་ཞིག་གི་དཔེ་ཀློག་གི་ཉི་མ་དེ་བགྲོ་གླེང་ངི་ཆེ་གི་ནམ་ཡིན་ན་ཡེད་གོ་འདྲི་ལོ་མཇུག་གི་ནམ་ཡིན་ན་ཡེད་གོ་འདྲི་ཡིན་ན་ད་ནི་གཙོ་བོ་དེ་དེ་གི་རང་རང་གི་ནི་དེ་གི་དཔེ་ཀློག་ཆེན་མོ་ཡེད་མ་ཡེད་ད་དཔེ་ཀློག་བྱས་ནི་ཉམས་མྱོང་དེ་གི་ཆེན་མོ་དེ་གི་ད་རེ་ཡེད་ཐུབ་ཀྱི་ཡག་གི་ད་དཔེ་ཀློག་དེ་ཆེན་མོ་ཡིན་ན་དགའ་གི་ཆི་རིགས་ཡིན་ན་དེ་འདྲ་དེ་གི་དེ་གི་ཡོང་གི་དེ་གི་དེ་གི་དེའི་སྐོར་དུ་གཙོ་བོ་བཤད་དགོས་ནི་རེད། གཙོ་བོ་དེ་གི་དཔེ་ཀློག་གི་སྐོར་དུ་ད་དེ་ནི་དཔེ་ཀློག་དེ་དེ་གི་རང་གི་ཆི་ཟིག་བྱེད་གཞན་པ་ལ་ཇི་ལྟར་བྱེད་དུ་འཇུག་དེའི་ནང་ན་དེ་འདྲ་ཅིག་མན་ངག་འདྲ་འདྲ་ཙ་གི་ཙ་གི་ཆི་ཟིག་ཡོད་གི་དེ་དཔེ་ཀློག་ཡེད་རྒྱུ་བོ་ལ་ད་གཙོ་བོ་དེ་དེ་དགོས་ནི་རེད། ནི་མི་དེ་གི་ད་བགྲོ་གླེང་ཡེད་རྒྱུ་དེ་ཡང་གང་ལྟར་ང་ཆེ་གི་རྒྱལ་སྤྱིའི་དཔེ་ཀློག་གི་ཉིན་བརྗེད་ན་མ་བརྗེད་ན་དོན་གི་ལོ་མཇུག་གི་བགྲོ་གླེང་ཡང་བོ་སེམས་ཉིད་ཀྱི་ཐོག་ཧར་བ་རྒྱུ་ནི་མེད་དེ་གི་དེ་ཆོ་མེད་ཀྱི་ལ་རྒྱུ་ནི་རེད། ད་དེ་འདྲ་བྱ་དགོས་རྒྱུ་དེ་རེད། དེ་ཅིག་དེ་རེད། དེ་གི་དེ་བཟང་བཟང་གི་ད་ཧ་ཆེ་ནི་ཁྱེད་རྣམ་པའི་དེ་རིགས་ཀྱི་དེ་གི་དེ་གོ་སྒྲིག་རེ་ཡིན་ན། བཟང་གི། དེ་ན་དེ་དཔེ་ཀློག་གི་དེ་ཐོག་དེ་ལ་ང་ཞིག་གི་ཧ་ཅང་གི་དེ་ཤུགས་སུ་བརྒྱབ་ནས་ན་ང་ཞིག་གི་ཤུགས་ཆུབ་གི་དེ་ད་བོད་གི་ནང་ན་བན་དེ་མང་ནི་རེད། དེ་ད་བན་དེ་ཤ་ཀ་དཔེ་ཆ་དེ་ད་སྡུག་མ་གི་ཆ་གི་དཔེ་ཆ་ལ་དགའ་གི། དེ་འཕྲོ་མང་ཚོགས་གི་ནང་ལ་ཡིན་ན་ད་ནི་ཡང་མང་ཚོགས་ལ་ནི་དེ་ད་དཔེ་ཀློག་ཡེད་རྒྱུ་བོ་དེ་ད་ནི་ཡང་དེ་རྩོད་དགོས་གི་རེད། དེ་དེ་གལ་ཆེན་པོ་རེད། དེ་ནི་ང་འདྲ་ཟིག་གི་ན་དཔེ་ཀློག་ཆེ་གི་ཟེར་ན་ད་རུང་ཡང་དཔེ་ཀློག་ཧ་ཅང་གི་དེ་མང་བོ་ཡེད་གི། སྤྱིར་བཏང་གི་ནངས་མོ་དེ་དཔེ་ཀློག་ཡིན་ན་བཟང་གི། ད་ད་ནངས་མོ་ཅིག་ཐུན་ཁི་ཅིག་རེ་བཅད་དེ་རིགས་དགོས་ན་ནངས་མོ་མི་བདེ་གི་མ་གཏོགས་སྤྱིར་བཏང་གི་དེ་ཟེར་ཟེར་ནི་རེད། དེ་མྱིང་དེ་ཞོགས་ཀློག་ཟེར་ནི་རེད། ཞོགས་པ་གི་དཔེ་ཀློག་ཟེར་ཡི་རེད། འཛམ་བུ་གླིང་གི་ཐོག་ན་མྱིང་ཡོད་ནི་རེད། དེ་ནངས་མོ་སྔ་མོ་ཡར་ལངས་ཁྱེར་འོང་ད་ནི་དེ་དཔེ་ཆ་ལྷག་གི་དེ་རིགས་ཡིན་ནི་ཡིན་ན་དེ་གི་ད་ཧ་ཅང་གི་ནི་དེ་གི་ད་གཞས་ཟིན་ནི་ད་ནི་ཨ་ཙིག་བཟང་ང་ཟིག་རེད། ད་ནི་ད་དེ་ཡང་ཅིག་ཐུན་ཙག་ཙག་བཅད་དགོས་ནི་ཡང་ཅིག་ཁ་ཏོན་ཅིག་འདོན་དགོས་ནི་དེ་རིགས་ཡིན་དེ་ཡང་དེ་བདེ་མི་བདེ་དེ་མི་ཤེས་ནི་མི་འདུག་ཤི་ཆེ་ཁུ་དེ་གི་ད་རེད། དེ་གི་དུས་ཚོད་དེ་ཞོགས་པ་དེ་གི་ལྷག་ན་དེ་གི་དེ་གི་བཟང་རྒྱུ་ཟིག་ཡིན་ནི་རེད། ད་དེ་མིན་ན་ནམ་ཟིག་ལྷག་ན་དེ་གི་ལས་ཆོག་རེད་རེད། དེ་རེད། དེ་འདུག་དེ་དེའི་དེ་རྗེས་ནས་དེ་གི་དེའི་རྗེས་ནས་དེ་གི་དཔེ་ཀློག་དེ་ཡེད་དུས་དེ་དེ་གི་ད་ནམ་དང་ནམ་ཟིག་ན་ང་འདྲ་ཟིག་གི་ན་ཆེ་དགོས་ཟིག་ན་དེ་དཔེ་ཆ་དེ་ལྷག་ནས་ན་སྔ་མ་ཟིན་བྲིས་མང་བོ་རྒྱག་གི་ཡོད། དེ་གི་ཟིན་བྲིས་དེབ་མང་བོ་ཡོད། དེ་ང་དེ་དཔེ་ཆ་དེ་ཡིན་ད་ནི་དེ་གི་དེབ་བྲིས་གི་ད་མ་རང་གི་ཅིག་ལྟ་བ་དང་དེ་ཅིག་དེ་མོ་བ་ཅིག་དེ་ད་ཅང་མ་ད་རང་དཔེ་ཆ་གི་ནང་ནས་མ་རབས་བླང་གི་ད་ཡོད། དེ་མོ་གཅིག་ཏུ་ཟིན་བྲིས་རྒྱག་རྒྱུ་དེ་གལ་ཆེན་པོ་རེད། ཁྱེད་རྣམ་པས་ཟིན་བྲིས་དེ་རྒྱོབ། སྤྱིར་ན་མཁན་པོ་འདི་ཆ་ག་སློབ་གྲྭ་གི་ནང་སོང་ནི་མེད་ནི་འོ་དེ་ཅིག་རེད། འོ་དེ་སློབ་གྲྭ་དེ་ཡིན་ན་དགེ་རྒན་ཆེ་གི་ཁ་ཅིག་གི་ལུགས་སྲོལ་གི་ནི་དེ་ཉིན་ཐོ་དེ་བྲི་རྒྱུ་དེ་ཨ་ཙི་གལ་ཆེན་ཟིག་ག་དེ་གི་བརྩི་ནི་རེད། དེ་གི་ད་ནི་དེ་དེ་བྲི་དགོས་ཀྱི་ཟིག་རེད། རྗེས་མ་ཟིག་ག་ལོ་རྒྱུས་ཟིག་ག་ཡིན་ན་དེ་མཁོ་རྒྱུ་ཟིག་རེད། ད་ནི་དེ་གི་དེ་ཡིན་ན་རང་བྲི་ལུགས་ད་ནི་དེ་གི་ཁ་སང་འོ་དེ་དེ་གི་ད་ནི་ཞིག་གི་རང་འོ་མ་སེམས་ཅན་དེ་རིགས་རྩིས་ཡིག་དེ་གི་དེ་ལས་དགོས། ད་ནི་ཕྱིར་གི་འཚོ་བ་གི་སྐོར་ད་འདི་མོ་སྐོར་དུ་བྲི་ལུགས་ཡེད་དགོས་རེད། དེ་གི་དེ་ཡིན་ནི་ཡིན་ན་དེ་བཟང་གི། དེ་ཡིན་ན་ནི་དེ་གི་དེ་དེ་བྲི་དགོས་རེད། ད་ནི་ད་མིན་ན་དཔེ་ཆ་སྐོར་དེ་ན་མ་རེད། དེ་གི་བྲི་དགོས། ཁྱེད་རྣམ་པས་དེ་བྲི་ཨེ་ཡོད། དེ་གི་དེ་ཅིག་བྲིས། ང་འདྲ་ཟིག་ན་བྲིས་ད་ནི་དེ་གི་ད་དེ་མང་བོ་ཡོད། ད་ལྟའི་ཁྱེད་འོ་ན་ན་དཔེ་ཆ་གསར་བ་ཡིན་གི་ཅིག་བྲིས། ད་དེ་ད་ཅིག་རིན་ཐང་ཆེ་ཆེ་ཆུང་ཆུང་དེ་རེད། ད་ནི་མདོར་ན་གབ་ལེ་རྒྱག་གི་ད་ཚུགས་བསམ་གྱི་འདྲ་བོ་དེ་གི་རེད། འོ་དེ་གི་དེ་ཡིན་ན། དེ་རིགས་དག་བྲི་དགོས་རེད། དེ་འཕྲོ་དེ་དཔེ་ཆ་ཟིག་ཀློག་ནས་ན་ང་རང་གི་དག་ཀློག་སྟངས་ཡང་དག་གང་ཡིན་ན་གནད་དོན་ཟིག་གང་རུང་ན་དེའི་ཐོག་རྟགས་ཟིག་རྒྱག་དོན་གྱིན་དེ་དཔེ་ཆ་ཟིག་དག་ཀློག་དུས་དེ་རྣམ་པ་ཀུན་ཏུ་དག་ད་ཡི་གེ་ཐོག་ཅིག་བྲི་མི་ཉན་ཚ་ཟིག་ན་དེ་འདྲ་ནི་མི་རང་དེབ་འདྲ་ཀློག་དུས་དེ་རྣམ་པ་ཀུན་ཏུ་ཁྱད་པར་དུ་སློབ་སྦྱོང་ཡིན་གྱི་དག་དེབ་ཟིག་འདི་དེ་ཡིན་གཅིག་མིན་གཅིག་དག་ད་རེད། དག་ད་འདི་དག་དེ་རྟགས་རྒྱག་བྱེད་གི་ནི་དག་ཐོག་ནི་དག་རྟགས་རྒྱག་བྱེད་གི་ག་རུང་མ་རུང་མཚམས་པོ་འཇོག་བྱེད་གི་དག་སྐྱེ་གི་ཟིག་ལག་འཛིན་ཟིན་ཡིན། དག་དེ་ཡིན་ཟིག་གི་ནི་དག་གལ་ཆེན་ཟིག་ག་གི་བསམ་དུས་དེའི་ཐོག་ཕྱིར་སྐྱེལ་གཏོང་གྱིན་དག་རེད། དེ་ཆི་བ་རེད་ཟེར་ན་དེ་གི་སང་ཉིན་སང་གནངས་ཟེར་དེ་གི་བརྗེད་རྒྱུ། དེང་སང་ན་དེ་དེ་གི་བརྗེད་རྒྱུ། ཕྱིར་ཞིག་དེ་གི་ཀློག་དགོས་དུས་དེ་དེ་ཡོད་ནི་ཡོད། ད་ནི་སེམས་ནི་ཀློག་དེ་ཉི་མ་ནམ་ས་ཡོངས་རྫོགས་དེ་ནང་ཟ་བ་རྒྱུ་མ་ལོག་གི། དེ་གི་དེ་ཐོག་ཅིག་སྐྱེལ་བཏང་ན་དེ་གི་ནམ་ཡིན་ན་དེ་གི་དེ་རྙེད་གི་ནི་དེ་ཡིན་དུས་དེ་ཐོག་རྟགས་རྒྱག་གི་ཡོད། དེ་གི་གཅིག་ཏུ་དེ་ཡིན། དེ་གི་གསུམ་དུ་ད་ད་ལྟ་འདྲ་ཟིག་དེ་ན་ཐོག་ཨ་ཙི་རྟགས་རྒྱག་མི་དགོས། ཁ་པར་བཟུང་དུས་ཁ་པར་གི་པར་རྒྱག་གཏོང་གི་ཡོད། དེ་གི་དེ་ཡིན་དུས་སང་གནངས་དེ་གི་ནམ་ཟིག་ག་དེ་གི་དགོས་ནི་ན་དེ་རིང་དེ་གི་ད་ཅིག་ག་ཤི་ཟེར་འཆད་ཁྲིད་ཅིག་གི་དགོས་ནི་ན་དེ་དང་འབྲེལ་བ་ཅན་གི་དོན་དག་ཟིག་ངར་གི་རིག་ན་ཚག་ར་ཡིན་བཞག་བཞག་ན་སང་གནངས་འཆད་ཁྲིད་ཡོང་དུས་ཁ་པར་ནང་ཅིག་བལྟས་བཞག་ན་ད་དེ་ན་ཡོད་གི་རེད། དེ་དེ་མོ་ཟིག་རེད། ཡང་ན་ཟིན་བྲིས་རྒྱག་གི། ཡང་ན་དེ་གི་མཚམས་སྒོ་འཇོག་གི། ཡང་ན་དེ་གི་ཁ་པར་རྒྱག་གི། ཁ་པར་གི་པར་རྒྱག་གི། དེ་མོ་ཟིག་མ་ཡིན་ན་དེ་གི་ད་དེ་གི་དཔེ་ཆ་དེ་ནང་ན་ཡོད་ནི་ཟིག་གི། ད་ལ་ལ་དེ་གཅིག་དེ་ད་འདི་གི་དེ་མི་བརྗེད་ནི་ཡོད་ནི་རེད། དེ་ཡིན་ན་དེ་གི་སྐྱོན་ནི་མ་རེད་མ་གཏོགས་པ་ང་ཚོ་འདྲ་ན་བརྗེད་སོང་དུས་དེ་ཡང་མི་རྙེད་གི། དེ་གི་དེ་རིགས་དེ་གི་དེ་གི་དེ་ཀློག་གི་ཡོད། དེ་རིགས་དེ་དཔེ་ཆ་དེ་རིགས་དེ་ལྷག་གི་ཕྱིར་ཙམ་དེ་རིགས་ལྷག་གི་ཡོད། དེ་ནས་རང་རང་སོ་སོའི་ཡང་རང་རང་ལ་དེ་ལྷག་ལུགས་དེ་འདྲ་མི་འདྲ་མང་ཡོད་རྒྱུ་རེད། ད་བླ་རུང་སྒར་ར་ཐོན་ཚེ་ཆེན་པོ་དཔེ་ཆ་ལྷག་ལུགས་དེ་ཆ་ག་མི་བཤད། ད་དེ་ཆ་ག་ཕལ་ཆེར་མི་ཆ་ག་ཆ་འདྲ་དེ་ད་འདྲ་འདྲ་ཡིན་གྱི་རེད། ཁྱད་པར་ཅང་ཆེན་པོ་ཟིག་ཅང་ཡོད་རྒྱུ་མ་རེད། ཆ་ག་ལྷག་གི་ཡོད་རེད། དེ་དེ་མོ་ཡིན་ན་དག་རང་གི་དེ་རིགས་དག་དཔེ་ཆ་ཀློག་རྒྱུ་བོ་དག་ཉམས་མྱོང་བྱས་ན་དེ་མོ་ཟིག་ཡིན། དག་དེའི་ནང་ནས་དག་ད་ང་བླ་རུང་སྒར་ལ་དག་ཐོག་མར་ཐོན་རྒྱུ་དེ་དེ་དག་ད་སྙན་ངག་གི་དག་ཚིག་རྒྱན་འདྲ་འདྲ་དང་འདི་མོ་འདི་ཆ་ག་དག་ཅིག་ཤེས་ནི་མ་རེད་མ་གཏོགས་པ། ཕྱི་ཁྱབ་ཀྱི་བྲིས་ཀྱི་དང་ནི་དག་འདི་མོ་ཆ་ག་དག་ད་ཅིག་དག་དེ་ཧ་ལམ་ཧ་ལམ་དག་ཉན་གི་འདུག་གི། དག་ཞིག་གི་ཐ་ཚོད་ན་དག་བླ་མ་ཡིད་བཞིན་ནོར་ཁོང་གི་དག་ཁྲིད་དེ་དང་ནི་དག་ནི་ཞིག་གི་ཉི་མ་རེ་རེ་གི་འདི་ནི་དག་སྙན་ངག་གི་དག་ཡ་རེ་དག་རྒྱུགས་སྤྲོད་དགོས་ནི་རེད། དག་དེ་དེ་ཨ་ཁུ་དེ་པ་ཚོ་ཡོད། དག་ད་དེ་ནང་ལ་ཁྱེད་རྣམ་པ་ད་དེ་ནང་ལ་སུ་མི་ཤེས། དག་ད་ལྟ་ཡོད་ནས་ཆ་རེ་ཡོད་ན་ཐང་དག་དེ་ཡིན་ནི་རེད། དག་གཅིག་གི་84ལོ་ནི་དག་ཕྱེད་ཀ་རེད། དེ་ཡིན་གྱི་དེ་དག་ཡ་ར་ཆ་གི་ད་ཉི་མ་རེ་རེ་རེ་དེ་རིང་དཔེར་ན་དག་ཚིག་རྒྱན་དག་གཉིས་གསུམ་གསུམ་བཞི་དག་ཁྲིད་ནས་ན་སང་ཉིན་དེ་ཡ་ར་དག་དེ་འདྲ་བ་ཟིག་བྲིས་བྲིས་ད་ནི་ཡ་ར་དག་འཇོག་དགོས་ནི་རེད། དག་བཞག་དུས་དེ་ནི་དག་ནམ་ཡིན་ན་ད་ནི་དག་རྒྱུགས་ཅིག་ཉན་གི་འདུག་གི། དག་རེད། དག་ངས་སྔ་མ་མང་ཞིག་འདྲ་ཟིག་ཅིག་ཐོག་གི་ཅིག་ཉན་གི་འདུག་གི། ཨ་ཙི་མི་འདུག་གི། དེ་ཡིན་དུས་དེ་རྗེས་ནས་བླ་རུང་སྒར་ར་ཐོན་ནས་ད་བླ་རུང་སྒར་གི་སྟེང་དུ་དེ་མོ་ཚང་ཞིག་ཟིག་ང་བཞག་འོང་དུས་ད་ད་རེས་ཡ་ཐག་ཆ་ག་ཅིག་ཅར་ཡིན་ནི་མ་རེད། ད་ནི་དག་ད་དེ་དེ་ཡ་མང་ཞིག་ཅིག་ཧ་ད་ཟིག་དག་ཡོད་དུས་ད་དེ་ཐག་ཆོད་ད་ད་ནི་འོ་ངས་ཅིག་ག་ཞིག་ཅིག་བཞག་གི་འདུག་ཀྱང་ད་ང་ཅིག་ཅིག་ཡང་དེ་ཕྱིན་ཆད་ངོ་མ་ཟིག་ཁྱེད་ཚོ་བསམ་གྱི་དེ་མོ་ཟིག་མ་རེད། དག་དེ་ན་ཉན་ནས་ད་བ་ཁ་བསམ་གྱི་འདྲ་དེ་མོ་ཟིག་རེད། དེ་ཡིན་ཟིག་གི་ནི་དག་དེ་དེ་གི་ཡང་དཔེ་ཀློག་གི་སྐྱིད་དུ་དག་ཧ་ཅང་གི་དག་གལ་ཆེ་གི། དེ་ནི་ཁྱེད་རྣམ་པ་ཡང་དཔེ་ཀློག་གི་ཉམས་མྱོང་དུ་ཟིག་ཤོད། དག་ད་འོ་སེམས་ཀྱི་རྩོད་པ་དུ་མ་རྒྱག་དག་རེད། དཔེ་ཀློག་གི་ཉམས་མྱོང་ཤོད། ད་དེ་ཁོ་སྐྱོ་གི་ང་མི་ཁོམ་གི་ནི་དེ་རིང་ཞིག་ཉན་བསམ་གི་ད་ནི་དག་ཡང་མི་ཁོམ་གི། དག་ཡང་ཕྱི་རོལ་ཡུལ་དུ་ཅིག་གོ་གི་ཡོད་བཞག་གི་ནི་ཁྱེད་རྣམ་པས་དག་ད་དྲག་གི་སང་ནང་འདི་ན་དག་ཉན་ད་དེ་མོ་ལྟ་ས་བ་སྐྱོ་གི། ཁྱེད་ཅག་གི་འོ་སེམས་ཀྱི་ཐོག་ནས་འགྲོ་གི་ད་དེ་མོ་ཟིག་མ་ཡིན། དག་དཔེ་ཀློག་ཅིག་ཡོད་གོ་དུ་ཤོད་དག་ར། དཔེ་ཀློག་གི་དག་ཉམས་མྱོང་ཆི་ཟིག་དུ་ཤོད། ཉིན་རེ་རེ་ཤིན་ཏུ་ནི་དག་དཔེ་ཀློག་གི་ཉམས་མྱོང་ངས་དཔེ་ཀློག་འདི་རིགས་ཡས་དེ་འདུག་དག་ང་ཉམས་མྱོང་འདི་མོ་ཟིག་ཐོབ། ད་ངས་བལྟས་ན་དཔེ་ཀློག་དེ་འདི་མོ་ཟིག་ཡིན་ན་དགའ་ཅི་ཟིག་རེད་ཟེར་གྱི་དུ་ཤོད་ད་ཤོག་ར། མིན་ན་ཡི་གེ་བྲིས་ཤོག་ར། དེ་རིང་ཅང་མེད་ན་སང་ཉིན་ཉིན་རེ་གི་དུ་རྐྱང་རེ་རྐྱང་རེ་ཁྲིད་ཤོག་དག་ངས་དེ་རིང་ཁྱེད་རྣམ་པ་རེ་བ་རྒྱབ་ནས་ཁྱེད་ཀྱི་དུ་ཅང་སྐྱོ་མ་ད་ནི་ད་ལྟ་འོ་སེམས་ད་ཨ་ལ་ལ་ང་ཁྱེད་ཀྱི་ཆུ་ཚད་དེ་ཆི་ཟིག་མ་བརྩི། ད་དེ་བས་ཁྱེད་ཀྱི་ཅང་འདི་ནང་ན་ངས་ད་རེ་ཞིག་བལྟས་ད་ཅང་ཨ་ཙི་སྟོད་ལུང་གི་ཅང་ཙི་བྲིས་མེད་ཁོ་བོ་དུ་ད་མཐའ་གཞུག་ན་འོ་སེམས་གཉིས་ཀ་དགོངས་པ་གཅིག་རེད་འདུག་མཛད་དེ་ཟིག་མ་གཏོགས་ན་ཅང་དེ་ཅང་ད་མཐའ་གཞུག་ན་དགོངས་པ་གཅིག་རེད། ད་མཐའ་གཞུག་ན་དགོངས་པ་གཅིག་རེད། དེ་ནས་ཁོ་དབུ་མ་བ་རྣམས་ཀྱིས་ནི་དུ་གང་ཞིག་བདེན་གྲུབ་འདོད་ན་དེ་དུ་སེམས་ཙམ་པས་གང་ཞིག་བདེན་གྲུབ་འདོད། དབུ་མ་བས་དུ་མི་འདོད་གི། གནས་སྐབས་ནི་ཁ་ཁ་རེད། མཐའ་གཞུག་ནི་དུ་དབུ་མ་རྒྱན་གི་ནང་ན་དུ་ད་མཁན་ཆེན་ཞི་འཚོས་གསུངས་ནི་རེད་ཟེར། དུ་མི་ཞིག་གི་རྒྱུན་ཤེས་ཟིག་རེད། ད་དེ་ཐོག་ཅང་རྩོད་རྒྱུ་ཡོད་གི། དུ་རེད། དེ་རེད། དུ་ཆ་ག་ཅི་ཞིག་གི་མ་རྩོད་དུ་རེད། དུ་ད་ཅི་ཆ་གི་དུ་མྱི་རེ་རེ་ཤིན་ཏུ་མཁན་པོ་རེ་རེ་གི་དཔེ་ཀློག་གི་ཉམས་མྱོང་ད་ནི་གྲུབ་འབྲས་ཤིག་ཡོད་ན་དུ་ཤོད་ད་ཤོག་དུ་དེ་རིང་ཅང་གྲ་སྒྲིག་ཡིན་མེད་ཟེར་ན་དེ་རིང་ཡིན་མེད་ན་འདྲ་ཡིག་ཐོག་བཞག་ཤོག་ད་སང་ནང་ཟ་མི་ཞིག་གི་དུ་ད་ཡ། ཡིག་ཐོག་བཞག་པའི་དུ་དུ་རིགས་ཅན་ཞིག་དང་དུ་གལ་ཆེ་བ་ཞིག་དུ་དུ་ཡིན། དེ་ནས་དེའི་ཞོར་ལ་ཆི་ཟིག་ཟེར་ནས་ན་ན་ནིང་ནས་རེའུ་མིག་ཟིག་མ་ར་དུ་ཆ་གི་ལ་བཞག་གི་དང་ནི། ད་ནི་ཞིག་གི་དུ་ད་སྔ་འདས་དུ་ཐོན་ནས་ནི་དུ་མི་ལོ་20 30གི་ནང་དུ་སློབ་ཁྲིད་ཀྱི་ཚར་ནི་ཏག་ཏག་རེད། མཁན་པོ་ཡིན་ན་ཆ་ག་ཁྱེད་རྣམ་པའི་སྟེང་དུ་དུ་སློབ་ཁྲིད་ཀྱི་དུ་ཁ་སང་དེ་རིང་གི་ཟིག་ཡིན་ན་སློབ་ཁྲིད་ཀྱི་བརྒྱུད་རིམ་གྱི་ཁྲོད་ནས་ར་ཆི་ཟིག་གི་སྟེང་དུ་དུ་ད་ཉམས་མྱོང་ལོན་ད་དུ་མི་ཞིག་གི་དཔེ་ཁྲིད་དུ་ཆི་རིགས་ཡིན་ན་དུ་སློབ་མ་ལ་ཕན་ཐོགས་གི་དུ་དུ་མི་ཞིག་གི་ཕྱོགས་སྡོམ་ཟེར་དགོས་དེ་ཞིབ་འཇུག་ཟེར་དགོས་རེད། སློབ་མ་ལ་དེ་གི་ཕན་ཐོགས་ཀྱི་དེ་ཆི་ཡིན་ན་ད་ཕྱོགས་གཉིས་ཡིན། དེ་རིང་ང་ཅིག་གི་འདས་ཀྱི་གྲུབ་འབྲས་ཟིག་ཡོད་དགོས་རེད། དེ་ཕྱོགས་གཅིག་ཏུ་རང་རང་གི་